རིག་པ་ནང་པར་འཆི་ཡང་བསླབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་གྱུར་པ་ཡིས། ནོར་ལ་རང་ཉིད་ལེན་པ་འདྲ། དེ་ནས་ད་ང་ཅི། འདིའི་ཚིག་འདི་གི་གོ་དོན་ཆི་ཟིག་རེད་དག་སོང་ན། ད་ཡོན་ཏན་གི་ཐོག་སྦྱང་ཕྱོགས་དག་སོང་གི་འདུག་ཡོན་ཏན་གི་ཐོག་སྦྱང་བ་ཡེད་སྟངས། ད་གི་མྱི་ཟིག་གི་སློབ་སྦྱོང་བ་ཟིག་ག་མཚོན་ན་ཟེར་ར། སློབ་སྦྱོང་བ་ཟིག་ག་མཚོན་ན་དེའི་སློབ་སྦྱོང་དེ། ལོ་10་ཐམ་པའི་ཚེ་སློབ་སྦྱོང་ཡེད་དགོས་རྒྱུ། ཡང་ན་ལོ་20་ཐམ་པའི་ཚེ་སློབ་སྦྱོང་ཡེད་དགོས་རྒྱུ། འདི་ལྟ་བུ་དུས་ཚིགས་ཟིག་གི་སྟེང་ནས་རྫོགས་འགྱོ་རྒྱུ་ཟིག་མ་རེད་ཟེར་ནི་རེད། ཚེ་གང་མཚམས་མི་ཆད་པར། སློབ་སྦྱོང་ཡིན་ན་ད་ངེས་པ་དོན་གི་སློབ་སྦྱོང་གི་བྱེད་ཐབས་འགའ་དང་སློབ་སྦྱོང་གི་ཉམས་ལེན་དང་ལག་ལེན་ཕུན་སུམ་ཚོགས་པ་དེ། ཚེ་གང་སློབ་སྦྱོང་མཚམས་མི་ཆད་དུ་འགྱོ་རྒྱུ་དེ་ཡིན་དག་སོང་རེད། ད་སློབ་སྦྱོང་ཟེར་ན་ཆོག་གི། རིག་པ་ཟེར་ན་ཡོན་ཏན་སློབ་རྒྱུ་དེ་སང་ཉིན་ཤི་རྒྱུ་ཡིན་རུང་དེ་རིང་བསླབ་ན་དེ་འགྲིག་ནི་རེད་དག་གསུང་གོ་ནི་རེད། དེ་འགྲིག་ནི་རྒྱུ་མཚན་ཆི་ཟིག་རེད་ཟེར་ན། འདི་ནི་ཁོང་གི་རིག་པ་ཟེར་གི་འདུག་རྒྱུ་བསླབ་ནི་བག་ཆགས་བཞག་གི་བསྡད་ན། ཚེ་འདི་ལ་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མ་བཅོལ་བའི་ནོར་ལ་རང་ཉིད་ལེན་པ་འདྲ་ཟེར་ན། ད་དཔེར་ན་ཁྱིམ་ཚང་ཟིག་གི་ཁྱིམ་མ་ངི་ཅ་ལག་ཟིག་དེ་རིང་འདི་རིགས་བཞག་བཞག་པ་ན། ཁྱིམ་ཚང་ཟིག་ག་བཅོལ་བཞག་ཅིག་དེ་འཕྲོ་ལོ་80་ཟིག་ག་སོང་ནི་ཕྱིར་འོང་དུས་འདི་ཐོན་དུས་ངི་སྔར་གི་ཅ་ལག་དེ་ཚུར་ར་བླངས་བཞག་ནོ་ད་གཉིས་ཀ་གཅིག་པ་རེད་ཟེར། དེ་སོང་ཙི་གི་ཚེ་འདི་སློབ་སྦྱོང་ཡིན་ནི་དང་མཁས་པའི་ཡོན་ཏན་ཁྱད་པར་ཅན་ཆགས་ནི་དང་གཞན་ལས་འཕགས་པ་གི་གཟི་དང་མདངས་དང་ཁྱད་ཆོས་མ་ཐོབ་ཀྱང་། དངོས་གནས་དྲང་གནས་ཡོན་ཏན་ན་སྦྱང་རྒྱུའི་བག་ཆགས་དེ་ཇི་སྲིད་ནས་ཇི་སྲིད་དུ་སོ་སོའི་མཚམས་མི་ཆད་ད་དེ་རིགས་སོང་ན། ནམ་ཞིག་སྐྱེ་བ་ཕྱི་མ་ཡང་སྔར་སྐྱེ་བ་སྔ་མ་སྦྱངས་པའི་བག་ཆགས་དེའི་དབང་གིས་ཤེས་རབ་ཡར་རྒྱས་ཀྱི་ཐོག་ནུས་པ་ཁྱད་པར་ཅན་ཡོད་དག་གསུངས་པ་རེད། དེ་ཡིན་སོང་ཙི་གི་ད་འདིའི་ཚིག་དེའི་གོ་དོན་འདི་ང་ཆོ་གིས་གོ་བ་ཟིག་སྣ་ཁ་གཉིས་འདྲ་ཟིག་ལེན་དགོས་ཀྱི་རེད་བསམ་གི། གཅིག་གང་རེད་ཟེར་ན། ད་ཡོངས་གྲགས་གི་དེང་སང་ལྟ་བུ་ཟིག་ཡིན་ཙི་གི་འུ་ཅག་གི་ད་ཚེ་གང་སློབ་གསོ་ཟེར་གྱི་སོང་རེད། ཚེ་གང་སློབ་གསོ། སློབ་གསོ་གི་ནང་གི་སློབ་གསོའི་ད་འགྲོ་ལུགས་ཤིག་རེད་ར། སློབ་གསོའི་འགྲོ་ལུགས་ཤིག་ཚེ་གང་སློབ་གསོ་ཟེར་ནོ་དོན་དག་ཆི་ཟིག་རེད་ཟེར་ན། མྱི་ཚེ་གང་སློབ་སྦྱོང་ཟེར་གི་འདུག་རྒྱུ་དེ་མི་སྐྱེ་ར་མཚམས་མི་ཆད་ད་འདོར་དགོས། མཚམས་མི་འདོར་ར་མྱི་ཚེ་གང་འབད་འབུངས་ཡེད་དགོས་སའི་གནས་ཟིག་ག་ལྟ་རྒྱུའི་ལྟ་བ་དེ་ནས་དྲངས་ཁྱེར་འོང་ནི། སློབ་སྦྱོང་ཡེད་རྒྱུ་ཚེ་གང་སློབ་གསོ། ད་དེ་མིང་ཚིག་དེ་མིང་ཚིག་གསར་བ་ཟིག་རེད། རྒྱ་སྐད་ནས་ཚུར་བསྒྱུར་མྱོང་ནི་རེད་ར། ད་སྤྱིར་བཏང་གི་ནུབ་ཕྱོགས་ཀྱི་འགྲོ་ལུགས་ཟིག་རྒྱ་ཡིག་གི་ཐོག་མིང་ཚིག་དེ་ཐོན་དེ་ནས་གི་ཆ་ཚུར་ར་ཐོན་ནི་རེད། རྒྱ་སྐད་གི་དེ་终身教育་ཟེར་ནི་རེད། དེའི་གི་ལམ་ལུགས་དེ་རྒྱ་ནག་ལྟ་བུ་ཟིག་ན་དེ་ཡོད་ནི་མ་རེད། རྒྱ་ནག་ལྟ་བུ་ཟིག་ན་སྔོན་ཆད་སློབ་སྦྱོང་ཟེར་ནི་དགོས་པ་ཆི་ཟིག་ཡིན་ནི་རེད་ཟེར་ན། དཔོན་ཐོབ་ཟིག་རག་རྒྱུ་དེ་ཡིན་ནི་རེད། རྒྱ་གི་གནའ་གི་སྲོལ་རྒྱུན་གི་སྟེང་ནས་སློབ་གྲྭ་འགྱོ་རྒྱུ་མང་ཆེ་བ་ཟིག་སློབ་མཐར་ཕྱིན་ནི་གོང་མའི་སྲིད་གཞུང་ཡོང་ནི་ལས་ཀ་ལས་ནི་ད། གང་ལྟར་དཔོན་ཐོབ་ཟིག་རག་རྒྱུ་དག་དམིགས་ཡུལ་དུ་ལྟ་ནི་རེད། དེང་སང་ལྟ་བུ་ཟིག་ན་ཡང་སློབ་གྲྭ་ཆེན་པོ་སོང་ན་ཡང་ན་སློབ་གྲྭ་གང་ཟིག་ག་སོང་ན་སློབ་སྦྱོང་ཟིག་ཐོབ་རྒྱུའི་དམིགས་ཡུལ་དུ་ལས་ཞུགས་ཡེད་རྒྱུ། ལས་ཀ་ཟིག་རག་རྒྱུ། འཚོ་བའི་གི་སོ་ཡིན་ཟིག་གི་ནང་དཀའ་ངལ་སེལ་རྒྱུ་དང་ལས་ཀ་ཞུགས་རྒྱུ་དག་དམིགས་ཡུལ་དུ་འཛིན་གི་ཡོད་ནི་རེད། དེ་རིགས་དག་དམིགས་ཡུལ་དུ་འཛིན་ན་མྱི་ཟིག་གི་སློབ་གསོ་ཐོབ་ནི་དང་སློབ་སྦྱོང་ཡེད་ནི་དང་སོ་སོའི་སྒེར་གྱི་འཚོ་བའི་དཀའ་ངལ་སེལ་རྒྱུ་དང་ལས་ཀ་ཐོབ་རྒྱུ་ཡང་སློབ་སྦྱོང་དེ་གི་གྲུབ་འབྲས་ཀྱི་ཆ་ཤས་ཅིག་ག་བརྩིས་ན་ཆོག་རྒྱུ་རེད་ར། དེ་མ་གཏོགས་ལས་ཀ་ཟིག་ཐོབ་སོང་ནི་དང་དཔོན་ཐོབ་ཟིག་རག་སོང་དུས། དེ་ནས་སློབ་སྦྱོང་ཟེར་རྒྱུ་ཟིག་མི་དགོས་རྒྱུ་ཡིན་པར་བརྩིས་ན་དེ་ནས་སློབ་སྦྱོང་བ་ད་ཇེ་ཕྱག་འབུལ་བཞག་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཡ། དེ་འགྲིག་གི་མེད་ནི་གི། ནུབ་ཕྱོགས་ཀྱི་འཇིག་རྟེན་ནས་སློབ་སྦྱོང་ཟེར་གི་འདུག་རྒྱུ་དེ་མྱི་ཟིག་གི་མི་ཚེ་གང་གི་གནད་དོན་ན་བརྩི་རྒྱུའི་ལྟ་བ་འདི་ཕལ་ཆེར་ཡོངས་ཁྱབ་ཅན་ཡིན་ནི་རེད། ལོ་60་70་ནང་སོང་ན་བསྐྱར་དུ་སོང་ནས་སློབ་གྲྭ་ཆེན་པོའི་ནང་རྒྱུགས་ཕུལ་ནས་སློབ་གྲྭ་འགྲིམ་རྒྱུ་དང་། ལོ་ལོན་ནས་སོང་ནས་བསྐྱར་དུ་སློབ་སྦྱོང་གསར་དུ་ཡེད་དགོས་ནོ་དེ་ཁྱོན་ནས་ངོ་ཚ་ཟིག་ག་བརྩི་ནི་མ་རེད། དེ་ཡིན་ན་སོ་སོའི་མི་ཚེ་དེ་ཤེས་རབ་བ་བསྟིམ་ནི་མི་ཚེ་དེ་རིག་པ་བསྟིམ་རྒྱུའི་ལུགས་སྲོལ་ཡོད་ནི་རེད་ཟེར་ན། དེའི་སོང་ཙང་ང་ཆ་བོད་ཀྱི་མཁས་པའི་གསུང་གི་ནང་ཡང་རིག་པ་ནང་པར་འཆི་ཡང་བསླབ་ཟེར་ན་སང་ཉིན་ཤི་རྒྱུ་ཡིན་ནོ་ད་རུང་དེ་རིང་སློབ་སྦྱོང་ཡེད་དགོས་ཟེར་གི་འདུག་རྒྱུ་དེ་ཚེ་གང་སློབ་གསོ་གི་ལྟ་བ་དེ་དང་པོ་ནས་ས་སྐྱ་པཎ་ཆེན་གྱི་དགོངས་པའི་ནང་ཡོད་ནོ་དེ་རེད་ར། དེ་ནས་ད་ཆོས་ཀྱི་ཕྱོགས་ནས་གི་ཁྱེད་ཀྱིས་གོ་བ་བླངས་ན་ཡང་གཅིག་པ་གཅིག་རྐྱང་རེད། སངས་རྒྱས་ཀྱི་ཆོས་ཡ་སློབ་གཉེར་ཡེད་རྒྱུ་འདི་ལོ་ཆུང་ཆུང་དང་ལོ་གཞོན་པ་གཅིག་པུ་ཟིག་གི་སྐབས་མ་ཡིན་པར། ད་དངོས་གནས་དྲང་གནས་གི་དགེ་འདུན་པ་ཡིན་ན་ལོ་ཆེ་ནས་ཆེ་ན་སོ་སོའི་སངས་རྒྱས་ཀྱི་ཆོས་ཀྱི་ནང་གི་ཆ་ཤས་ཕྲན་ཚེགས་ཙམ་མ་ཤེས་རུང་སློབ་སྦྱོང་ཡེད་རྒྱུ་ཧ་ལས་གལ་ཆེན་པོ་རེད་དག་གསུང་གི་ནི་རེད། དེའི་སོང་ཙི་གི་ད་དེ་སློབ་སྦྱོང་གི་གནས་རིམ་འདྲ་འདྲ་སྒྲིག་སྟངས་ཀྱི་ཐོག་ནས་བསླབ་གཞི་ཟིག་ད་དེ་སྒྲིག་སྟངས་ཀྱི་ཐོག་ནས་ལོ་གི་ཆེ་ཆུང་གི་ཁྱད་པར་ཡོད་རྒྱུ་རེད་ར། ལོ་ཆུང་ཆུང་ཟིག་ན་ད་བསྡུས་གྲྭ་དང་ཚད་མ་ལ་སོགས་པ་ད་ནས་སྦྱངས་ནས་རིམ་པས་རིམ་པས་སངས་རྒྱས་ཀྱི་ཆོས་སྦྱང་སྟངས་ཡོད་ནི་རེད། སྐབས་དེ་ད་ལོ་40་ཡང་ན་ལོ་50་ནང་ཟིག་ག་ཐོན་འདུག་ནི་ཟིག་གི་བསྐྱར་དུ་ཁོའི་སངས་རྒྱས་ཀྱི་ཆོས་ཀྱི་གཞུང་གི་ད་བྲོ་བ་ཟིག་དངོས་གནས་དྲང་གནས་ཀྱི་སོ་སོའི་ཤེས་རབ་ཀྱི་ཐོག་ནས་ལེན་པར་འདོད་ན། ད་ལྟ་བསྡུས་གྲྭ་ཟིག་ད་དེ་གི་རིགས་ལམ་ནས་མགོ་ནས་འཛིན་དགོས་ཟེར་ན་ཕལ་ཆེར་དཀའ་མོ་རེད། ད་དཔེ་མི་སྲིད་པ་རེད་ར། ཡིན་ན་ཡང་ད་ལོ་ཆེ་ཡང་ཆེ་གི་ཚོད་ཀྱི་སློབ་སྦྱོང་ཡེད་ཚུལ་ཟིག་ད་ཆུང་ཆུང་ཡང་ཆུང་ཆུང་གི་ཚོད་ཀྱི་སློབ་སྦྱོང་ཡེད་ཚུལ་ད་ཡོད་རྒྱུ་རེད་བསམ་འདུག་ད་ལོ་རྒན་པ་ལོ་60་70་ནང་ཐོན་ཚར་ཞིག་ཡིན་ན་ཡང་། ད་ཅིག་བདེན་པ་བཞི་གི་འཇུག་ལྡོག་དང་འདུས་མ་བྱས་རྩོད་གྲྭའི་རིགས་ལམ་གྱི་སྟེང་ནས་བརྡར་ཤ་བཅད་མ་ཐུབ་ཀྱང་། སྤྱིའི་ཆ་ནས་གོ་བ་རགས་ཙམ་རགས་ཙམ་རེ་ལེན་ཐུབ་པ་ཡིན་ན་ཡང་། ད་ཕན་འབྲས་བསམ་གྱིས་མི་ཁྱབ་པ་རེད། ད་རེས་སོང་ཟིག་གི་ཡོན་ཏན་སློབ་ཟེར་གི་འདུག་རྒྱུ་བོ་དེ་དུས་ཚིགས་ཟིག་གི་རྫོགས་འགྱོ་རྒྱུ་མ་ཡིན་ན། ཚེ་གང་བོ་སོ་སོའི་མི་ཚེའི་ཉམས་ལེན་ཟིག་དང་འཚོ་བའི་གྲུབ་ཆ་ཟིག་ག་ཁྱེར་ནས་སོང་རྒྱུ་དེ་མཁས་པའི་ཉམས་ལེན་ཁྱད་པར་ཅན་ཟིག་ཡིན་པ་དེ་འཇིག་རྟེན་པའི་སྟེང་ནས་ཡང་ན་དེ་ལྟར་ཉམས་སུ་ལེན་བྱ་རེད། ཆོས་ཀྱི་སྟེང་ནས་བཤད་ནའང་དེ་ལྟར་ཉམས་སུ་ལེན་ཆོག་ནི་རེད་ཟེར་ནི་རེད། དེ་རེས་སོང་ཙིག་གི་གང་རེད་ཟེར་ན། དེའི་རྒྱུ་མཚན། ཚེ་གང་བོ་སློབ་སྦྱོང་ཡེད་ནི་དགོས་པ་ཆི་ཟིག་རེད་ཟེར་ན། མྱི་གི་ཤེས་རབ་འདི་ཡར་རྒྱས་འགྱོ་རྒྱུ་མཐའ་ཡོད་ནི་མ་རེད། མྱིའི་ཤེས་རབ་འདི་ལོ་50འི་བར་དུ་སློབ་སྦྱོང་ཡེད་ན་དེ་ཚོད་ཙིག་ཡར་རྒྱས་འགྱོ་ནི་རེད། 60འི་བར་དུ་སློབ་སྦྱོང་ཡེད་ན་དེ་ཚོད་ཙིག་ཡར་རྒྱས་འགྱོ་ནི་རེད། ད་ག་ནང་བཞིན་གྱི་མཚམས་མི་ཆད་པར་བསམ་བློ་བཏང་ནས་ལོ་70དང་80འི་བར་ཡང་འཛམ་གླིང་གི་ཐོག་ཤེས་རབ་བརྟེན་ནས་གསར་གཏོད་ཀྱི་ཤེས་བྱ་སྐྲུན་མཁན་དང་འདི་མོ་མཁས་པ་ཡང་མང་འབྱུང་གི་ཡོད་ནི་རེད། དེ་རེས་སོང་ཙིག་གི་མྱིའི་ཤེས་རབ་མཐའ་མེད་རྒྱུ་དེ་སློབ་སྦྱོང་མཐའ་མེད་དགོས་པའི་རྒྱུ་མཚན་རྩ་བ་དེ་ཐུག་དོན་རེད་ཟེར། མྱིའི་ཤེས་རབ་ཀྱི་ཡར་རྒྱས་ད་འདི་ནས་ཡར་རྒྱས་འགྱོ་རྒྱུ་ཡོད་ནི་མ་རེད་ཟེར་རྒྱུ་ཟིག་ཡང་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་དགོས་ནི་རེད་ར། དེ་ང་ཚོའི་སྤྱིར་བཏང་གི་སློབ་སྦྱོང་གི་གོ་རིམ་གྱི་ནང་ནས་ཐོབ་པ་ཧ་ཅང་དཀའ་མོ་རེད། དེ་སྒོམ་བྱུང་གི་ཉམས་ལེན་ཁྱད་པར་ཅན་དང་འགྲོགས་ནི། དེའི་རྒྱུ་རྐྱེན་ད་བསྐལ་ཆེན་གྲངས་མེད་མང་བོ་སྒྲུབ་དགོས་རྒྱུ་དེ་མོ་ཟིག་རེད། དེ་རེས་སོང་ཙང་ང་ཚོའི་སྤྱིར་བཏང་གི་མྱི་ཚེ་ཡུན་ཐུང་འདི་མོ་ཟིག་ག་སློབ་སྦྱོང་ཡེད་ནི་གི་མྱི་གི་ཤེས་རབ་དེ་འཕེལ་རྒྱས་ཚད་ཡོད་ནི་མ་རེད་ཟེར་ནས། འཕེལ་རྒྱས་ཚད་མེད་དུས་ཇི་སྲིད་ནས་ཇི་སྲིད་དུ་རང་གི་ཤེས་རབ་འཕེལ་བར་འདོད་མཁན་ཟིག་ཡིན་དུས་སློབ་སྦྱོང་དེ་མཚམས་མ་བཞག་ན་འགྲིག་ནི་རེད། དེ་མྱི་ཚེ་འདིའི་ནང་གི་བླང་བྱ་གི་སྟེང་ནས་གོ་བ་བླངས་ན་དེ་མོ་ཟིག་རེད། དེ་གཉིས་ཀྱི་ཆ་ཀ་ལྷག་པར་དུ་བོད་ད་དེའི་ནང་ནས་ད་ཁྱེད་རྣམ་པ་རབ་བྱུང་དགེ་འདུན་པ་གི་ཆ་སུ་དང་སུ་ཡིན་ན། ཚེ་སྲོག་གི་ལྟ་བ་ཁྱད་པར་ཅན་ཆི་ཟིག་འདོད་གི་ཡོད་ནི་རེད་ཟེར་ན། ཤི་སོང་ཟེར་རྒྱུ་དེ་ཡོད་ཚད་ཀྱི་མཇུག་རྫོགས་པ་མ་ཡིན་ཟེར། ཤི་ནས་ཉིན་དཀར་ནས་ཚེ་སྲོག་ཟེར་རྒྱུ་མཇུག་བསྡུ་ནི་མ་རེད། ཤི་ཟེར་རྒྱུ་དེ་ཚེ་འདིའི་རིགས་མཐུན་གྱི་ཕུང་པོ་འདོར་བ་ཙམ་གྱི་མྱིང་ང་ཤི་ཟེར་ནི་རེད། དེ་རེས་སོང་ན་ད་རུང་ཆི་ཟེར་ན་གོ་སྔ་མ་ནས་ཕྱི་མར་རྒྱུན་མཐུད་པའི་ཡིད་ཀྱི་རྣམ་པར་ཤེས་པ་དང་དེ་ལ་བདག་པའི་གང་ཟག་མྱོང་པ་པོ་མཚམས་མི་ཆད་དུ་འདི་རིགས་འཁོར་ནས་འགྱོ་གི་ཡོད་པ་ང་ཚོས་ཁས་ལེན་ནི་རེད་ར། དེ་རེས་སོང་དུས་ཀྱི་བག་ཆགས་ཀྱི་སྟེང་གི་ཤེས་པའི་རྫས་རྒྱུན་ཐོག་མཐའ་མེད་དང་རྒྱུན་ཆད་པ་མེད་ན་འཁོར་གི་ཡོད་པ་དེ་བཞིན་དུ་ཤེས་པ་དེའི་སྟེང་གི་བག་ཆགས་ཀྱི་རིགས་སྔ་ཕྱི་ཡང་ཁོ་དེ་རིགས་འདི་རྒྱུན་སྔ་མ་ནས་ཕྱི་མ་མཐུད་ནས་འགྱོ་གི་ཡོད་ནི་རེད། དེ་རེས་སོང་ན་ད་དངོས་གནས་དྲང་གནས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་གི་འདུག་རྒྱུ་ཐོབ་པའི་སྨོན་ལམ་བརྒྱབ། ད་དེ་ཡིན་ན་གི་ཁྱེད་ཀྱིས་ཡང་དང་ཡང་དུ་སྨོན་ལམ་ལ་སོགས་པའི་སྟེང་ནས་དེ་འདྲའི་གི་རེ་བ་འཆང་གི་ཡོད་ནི་རེད་ར། དེ་རེས་སོང་ཙིག་གི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་གི་འདུག་རྒྱུ་དེ་རྒྱུ་དང་རྐྱེན་གྲངས་ཚང་ན་རྒྱུ་རྐྱེན་ལ་བརྟེན་ནས་གྲུབ་རྒྱུ་ཟིག་རེད་མ་གཏོགས། སྨོན་ལམ་ཞིག་བརྒྱབ་པ་ཙམ་གྱིས་རྒྱུ་མེད་རྐྱེན་མེད་དང་གང་ཟིག་ནས་ཐོན་འཇོག་རྒྱུ་ཟིག་རྩ་བ་ཉིད་ནས་མ་རེད། དེ་རེས་སོང་ཙིག་གི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་གི་འདུག་རྒྱུ་དེ་ཚེ་རབས་མང་པོའི་ཤེས་རབ་རྒྱུན་མཐུད་ནས་ཚེ་རབས་མང་པོ་བསླབ་པའི་ཤེས་བྱ་དང་ཡོན་ཏན་ཡང་དང་ཡང་དུ་མཐུད། ད་ང་ཅག་གི་ཆོས་ཀྱི་བརྡ་སྐད་ཡིན་ན་དངོས་པོའི་གནས་ལུགས་མཐོང་བའི་ཤེས་རབ་དང་དེ། ཐབས་ཀྱི་སྦྱོར་བ་སྙིང་རྗེ་ཆེན་པོ་གཉིས་ཀ་ཟུང་དུ་འབྲེལ་ནས་ཚེ་རབས་མང་པོ་མཐུད་ནས་གཞི་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ས་འཇོག་རྒྱུ་རེད། དེ་རེས་སོང་ན་ད་ལྟའི་དུས་ཡིན་ན་ང་ཚོས་ཅི་ཐུབ་ཅང་ཐུབ་ཀྱི་སློབ་སྦྱོང་ཟིག་ཡིན་ན་བག་ཆགས་ཟིག་བཞག་བཞག་ན་དེ་ཤི་སོང་ནས་ཉིན་དཀར་ནས་དེའི་གྲུབ་འབྲས་དེ་ཆ་ཚང་དེ་ནས་རྫོགས་སོང་ནི་མ་ཡིན་ཟེར་བ་རེད། སྐྱེ་བ་ཕྱི་མ་སླར་ཡང་སྐྱེ་བ་བླངས་དུས་སྔར་སློབ་སྦྱོང་ཡིན་དུས་བག་ཆགས་ཀྱི་དབང་གིས་སྐྱེ་བ་སྔ་མ་སློབ་སྦྱོང་ཡིན་མྱོང་ནི་ཟིག་དང་མ་མྱོང་ཟིག་ནི་གཉིས་ཀས་གསར་དུ་སློབ་སྦྱོང་ཟིག་ཟིག་གི་དེ་གཉིས་ཀ་ཤེས་སྟོབས་ཀྱི་ཐོག་ཁྱད་པར་ཆེ་ཆུང་ཡོད། དཔེར་ན་ད་ལྟ་ང་ཅག་གི་མྱི་ལ་ལ་ཟིག་འཇིག་རྟེན་གྱི་བྱ་བ་གཞན་པ་གི་ཐོག་རིག་སྟོབས་ཅང་མི་འཇོན་ནི་དེ་མོ་ཟིག་ཡིན་རུང་ནང་ཆོས་ཀྱི་དཔེར་ན་ཕར་ཕྱིན་ལྟ་བུ་ཡང་ན་དབུ་མ་ལྟ་བུ་གི་ཐོག་སྦྱང་སྐབས་ཅིག་ཏུ་ཁྱད་པར་ཅན་གྱི་ཤེས་རབ་ཡོད་མཁན་དེ་མོ་ཡང་ཡོད་པ། ཡང་ལ་ལ་ཟིག་ཆོས་ཕྱོགས་ཀྱི་ཐོག་བག་ཆགས་ཡོད་ནི་ཞིག་གི་ཆོས་ཕྱོགས་ཀྱི་ཡོན་ཏན་གྱི་ཐོག་ན་སྦྱང་སྟོབས་ཡོད་ནའང་དོན་དག་ལ་ལ་ཟིག་གི་ཐོག་ཆེ་ཟིག་མི་འཇོན་ནི་ཧ་མི་གོ་ནི། འདི་ཐམས་ཅད་པོ་དེ་ང་ཅག་གིས་ང་ཚོའི་ཚེ་སྲོག་གི་ལྟ་བའི་གི་ཐོག་ནས་འབྲེལ་བ་རྒྱབ་ཚུལ་གི་གཅིག་ཚེ་འདིའི་སྦྱང་སྟོབས་དང་ཚེ་འདིའི་ཁོར་ཡུག་ལ་སོགས་པ་འབྲེལ་བ་ཡོད་ནི་རེད། ད་ཁོའི་ལྷན་སྐྱེས་ཀྱི་ཆ་དེ་སྔ་མའི་བག་ཆགས་ཀྱི་ཐོག་འབྲེལ་བ་ཡོད་དག་གསུང་གོ་ནི་རེད། དེ་རེས་སོང་ཙིག་གི་ཚེ་འདི་སང་ཉིན་ཤི་བའི་དེ་རིང་སངས་རྒྱས་ཀྱི་ཆོས་ཀྱི་ཐ་སྙད་ཁུར་མ་ཟིག་སྦྱངས་ན་ཡང་དེ་སྦྱངས་ནོ་དེ་དོན་མེད་མ་རེད་དེ་ཟེར་ནས་ཚེ་རབས་ཕྱི་མ་ཟིག་ག་ཡང་རང་གི་བཅོལ་བཞག་ནས་ནོར་ཕྱིར་ར་ལེན་པ་དང་འདྲ་བ་ཡིན་དག་གསུངས་རེད། དེ་རེས་སོང་ན། རིག་པ་ནང་པར་འཆི་ཡང་བསླབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་བཅོལ་བ་ཡིས། ནོར་ལ་རང་ཉིད་ལེན་པ་འདྲ་ཟེར། སློབ་སྦྱོང་ཟེར་གི་འདུག་རྒྱུ་དེ་ཡིན་ན་ཡིན་དང་མིན་གི་མཁས་པ་ཆེ་ཟིག་ག་ལོག་ན་མཁས་པ་ཟེར་གི་འདུག་རྒྱུ་དེ་གདན་ཐོབ་ཏུ་རག་རྒྱུ་དེ་ཁོ་རང་དམིགས་ཡུལ་དུ་འཛིན་རྒྱུ་ཟིག་མ་རེད་དག་གསུང་གོ། ཚེ་འདི་མཁས་པ་ཟེར་ན་ཀུན་པོ་ཡར་ལངས་འཇོག་རྒྱུ་ཟིག་མ་འོང་ན་ཡང་སོ་སོའི་བག་ཆགས་དེ་རེ་བཞག་ན་སྐྱེ་བ་ཕྱི་མ་སོ་སོ་ཕན་པ་ཡོད་ནི་རེད་ཟེར། ད་དེའི་ཚིག་བཞི་དེ་གོ་དོན་དེ་མོ་ཟིག་རེད། ད་དེའི་ཚིག་བཞིའི་གོ་དོན་དུ་གི་ཅིག་གི་ངོས་གསུམ་བཞི་ཟིག་ནས་གི་ཅིག་གི་གོ་བ་ལེན་གི་ཡོད་ནི་རེད་ར། གཅིག་ན་ཚེ་གང་སློབ་གསོའི་ལྟ་བ་འདི་བོད་ཀྱི་མཁས་པ་སྔ་མ་ནས་དང་པོ་ནས་འདི་དང་འདི་ལྟ་བུའི་དགོངས་ཚུལ་ཡོད་པའི་དགོངས་པ་འདི་གི་ཅིག་གི་རྒྱ་ཇེ་ཆེ་དང་གཏིང་ཇེ་ཟབ་བཏང་ནི་བོད་ཀྱི་སྤྱི་ཚོགས་ཀྱི་ནང་ཡང་མི་ཚེ་གང་བོ་དཔེ་ཆ་ལྟ་རྒྱུ་དེ་རང་གི་འཚོ་བའི་གྲུབ་ཆ་ཟིག་ཡིན་ནོ་དང་མི་ཚེ་གང་བོ་རིག་པ་བསླབ་རྒྱུ་དེ་འཚོ་བའི་གྲུབ་ཆ་ཟིག་ལྟ་བུར་གྱུར་བའི་ཤེས་རབ་ལ་དགའ་བའི་སྙིང་སྟོབས་འདི་མོ་ཟིག་ཆགས་ཐུབ་ན་ཧ་ལས་པ་རེད། གཅིག་རེད། གཉིས་ནས་ང་ཅག་གི་ནང་པ་སངས་རྒྱས་ཀྱི་ཆོས་ཡ་སློབ་ནི་ཟིག་ཡིན་ན་ཡང་། ཚེ་འདི་སློབ་སྦྱོང་ཡིན་ན་ད་སངས་རྒྱས་ཀྱི་ཆོས་ཀྱི་ཤེས་བྱའི་དོན་རྟོགས་རྒྱུ་ད། གལ་ཏེ་ཚེ་འདི་དོན་རྟོགས་ནས་མཁས་པ་ཆེན་པོའི་གདན་ས་མ་རག་རུང་། དེ་ལ་སློབ་སྦྱོང་ཡིན་ན་ད་དེའི་བག་ཆགས་བཞག་ན་ཚེ་རབས་ཕྱི་མ་ཕྱི་མ་ཤེས་རབ་ཅན་གྱི་སྐྱེས་བུ་གི་སྐྱེ་བ་ལེན་རྒྱུ་དང་། ངོ་བོའི་གནས་ལུགས་མཐོང་བའི་ཤེས་རབ་པ་ཐག་ཇེ་ཉེར་གཏོང་རྒྱུའི་འདུན་པ་འཛིན་རྒྱུ་ད་དེ་ལ་སོགས་པ་ལེགས་བཤད་ཚིག་བཞི་འདི་གི་གོ་དོན་རེད། ད་གི་ད་དེའི་ཚིག་ཕྱི་མ་བོ་ཆི་ཟིག་རེད་ཟེར་ན། ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་བསྡུས་པར་ཡང་རང་ཉིད་འདུ། དྲི་ལྡན་མེ་ཏོག་རྒྱང་རིང་ཡང་། བུང་བ་སྤྲིན་གྱི་ཚོགས་བཞིན་འཁོར་ཟེར་ནི་རེད། ད་འདིའི་ཚིག་དེ་གི་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། མེ་ཏོག་ཟིག་ག་ཆ་བཞག་ན། དཔེ་ཟིག་ག་མེ་ཏོག་ཟིག་ག་ཆ་བཞག་ན། མེ་ཏོག་གི་ཐོག་ག་སྦྲང་རྩི་ཡོད་ནི་ད་དྲི་ཞིམ་པོ་ཡོད་ན་ཐག་རིང་ཐུང་ང་ལྟོས་ནི་མ་རེད། དེའི་སྦྲང་རྩི་དོན་དུ་གཉེར་མཁན་གྱི་བུང་བ་ཐམས་ཅད་པོ་དེ་སྤྲིན་གྱི་ཚོགས་བཞིན་དུ་མེ་ཏོག་དེའི་ཐོག་ག་འཁོར་འོང་ནི་རེད། མེ་ཏོག་དེའི་ཐོག་ག་སྦྲང་རྩི་མེད། དྲི་ཞིམ་པོ་མེད་ན། བུང་བ་འདུ་བྱེད་ཀྱི་དེའི་འགུག་ཤུགས་ནི་འདྲ་བོ་ཐོག་ག་མེད་ན། ཐག་ཉེ་ཡོད། མེ་ཏོག་དེ་མོ་འདྲ་མི་འདྲ་གི་སྐོར་དུ་ནི་ད་སྐྱེ་ཡ་བང་མ་ཁུར་མ་ཟིག་བཞག་ན་ཡང་མེ་ཏོག་གི་ཐོག་ག་འཁོར་ནི་མ་རེད། དེ་ཁུར་གི་གཟུགས་ཅན་གྱི་མཐོང་བའི་དཔེ་ཟིག་རེད། དཔེ་དེ་བཞིན་དུ། ད་ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་བསྡུས་པ་ཡང་རང་ཉིད་འདུ་ཟེར་རྒྱུ། ཡོན་ཏན་ལྡན་ན་ཟེར་རྒྱུ་དེ་གི་གཅིག་གིས་གང་ཟག་སྒེར་བ་ཟིག་གི་ཐོག་ནས་གོ་བ་ལེན་ཆོག་གི། ཚོགས་སྤྱི་གི་སྟེང་ནས་ཡང་གོ་བ་ལེན་ཆོག་གི། ཚོགས་སྤྱི་གི་སྟེང་ནས་གོ་བ་ཆི་ཟིག་བླངས་ན་ཆོག་གི་ཟེར་ན། ད་འཇིག་རྟེན་གི་སྟེང་ནས་ད་གི་གཅིག་གིས་ཆོས་གི་ཐོག་ནས་གོ་བ་དཔེ་གཉིས་བླངས་ན། དཔེར་ན་དགོན་པ་ཟིག་ལྟ་བུ་ཟིག་ཡིན་ན། དགོན་པ་ཟིག་ལྟ་བུ་ཟིག་ཡིན་ན། དགོན་པ་དེའི་ནང་ཐོས་བསམ་སྒོམ་གསུམ་གི་སྲོལ་ལུགས་ཡག་པ་ཡོད། སངས་རྒྱས་ཀྱི་བསྟན་པ་ལ་ཆི་ཟིག་གོ་ཐོས་པའི་སྒོ་ནས། ཐོས་པ་དང་བསམ་པའི་སྒོ་ནས་སྒྲོ་འདོགས་གཅོད་ས་གི་ཁོར་ཡུག་གང་ལྟར་ན་སངས་རྒྱས་ཀྱི་ཆོས་དོན་དུ་གཉེར་མཁན་གྱི། ཆོས་དོན་དུ་གཉེར་མཁན་གྱི་སློབ་གཉེར་བ་རྣམས་འདུག་བསམ་ས་གི་ཁོར་ཡུག་ཟིག་ཡོད་ན། དེའི་ཁོར་ཡུག་དེ་ཐག་ཉེ་རིང་ལྟོས་ནི་མ་རེད། དེ་ནང་ཆ་ཚང་འདུ་ནི་རེད་ཟེར་ནི་རེད། མྱི་ཟིག་ད་དགོན་པ་ཟིག་ཡིན་ན་དེ་ནང་དགེ་འདུན་པ་མང་པོ་འདུ་མི་འདུ་གི་ཁྱད་པར་འདི་ཡིན་ད་མིན་གི་ཐག་རིང་ཐུང་ད། དེ་གི་དགོན་པ་དེའི་སྲོལ་རྒྱུན་གི་མྱིང་ཆེ་ཆུང་ད་དེ་རག་མི་ལས་གི་ཟེར། དེའི་ནང་ན་དགེ་འདུན་པ་ཐམས་ཅད་པོ་འདུ་བསམ་ས་གི་འགུག་ཤུགས་ནི་འདྲ་བོ་ཡོད་མེད་ད་རག་ལས་གི་ཟེར། གལ་ཏེ་དེའི་ནང་ན་དགེ་འདུན་པ་ཟིག་གི་ཉེ་བར་མཁོ་བའི་ཐོས་བསམ་སྒོམ་གསུམ་གི་ཁོར་ཡུག་དང་འཆད་ཉན་གི་ཁོར་ཡུག་ཡག་པ་མེད་ན། ད་དེ་ཇི་ཙམ་ཐབས་ཤེས་བཏང་ན་ཡང་ད་ཁོ་འདུ་ཐུབ་ཀྱི་མ་རེད། གལ་ཏེ་ཐབས་ཅིག་དཔལ་འབྱོར་ལ་སོགས་པའི་སྟེང་ནས་རེ་ཞིག་ཙམ་དུ་ཐབས་ཤེས་བཀོལ་ན་ཡང་ཡིན་གི་ཡིན་གི་ད་འདུ་མི་ཐུབ་པ་ལྟ་བུ་རེད། དེ་བཞིན་དུ་གི་ཅིག་གིས་ད་སློབ་གླིང་ཟིག་ག་ཆ་བཞག་ནའང་ད་ག་ནང་བཞིན་རེད། དཔེ་འཇོག་ཁ་ཡིན་ན་གི་ཅིག་ཨ་མི་རི་ཀའི་གི་ཧ་ཧྥུ་སློབ་གྲྭ་ཆེན་པོ་ལྟ་བུ། ཡང་ན་ཨོ་ད་དེ་རེད། ད་དེའི་གོང་གི་ཆོས་གི་དགོན་སྡེ་ཟིག་ག་ཆ་བཞག་ན་ཡང་ད་གི་ཅིག་གི་ལོ་རྒྱུས་གི་ཐོག་ནས་བལྟས་ན་དཔལ་ནཱ་ལེནྡྲའི་དགོན་པ་ལྟ་བུ་རེད་ར། དཔལ་ནཱ་ལེནྡྲའི་དགོན་པ་ལྟ་བུ་ཟིག་ཡིན་ན་དངོས་གནས་དྲང་གནས་གི་སངས་རྒྱས་གི་ཆོས་གི་ལོ་རྒྱུས་སྤྱི་དང་ལྷག་པར་དུ། ལྷག་པར་དུ་གང་གི་ཆི་ཟེར་ན་ཐེག་པ་ཆེན་པོའི་ཆོས་ཀྱི་ལོ་རྒྱུས་ཀྱི་སྟེང་ནས་ད་ད་སྔ་ལོ་རྒྱུས་ཀྱི་སྟེང་ནས་ཁྱད་དུ་འཕགས་པའི་ད་སློབ་གླིང་གཅིག་པུ་རེད་ཟེར་ན་ཕལ་ཆེར་ཆོག་གི་ད། དེའི་གི་ནང་དེ་སྐབས་དེ་དུས་ད་ལོ་ངོ་སྟོང་ཕྲག་ཟིག་གི་ཡར་སྔོན་གི་ད་དེ་མོ་གི་ནང་ཆོས་ཀྱི་སློབ་གླིང་དང་གྲྭ་ས་ཆེན་པོ་ཟིག་རེད། དེ་དུས་སྐབས་འགྲིམ་འགྲུལ་དེ་མོ་ཟིག་སྟབས་མི་བདེ་གི། ས་ཐག་ཐག་རིང་ཟིག་ག་འགྱོ་དགོས་ན་དགྲ་ཇག་ཆོམ་རྐུན་གི་འཇིགས་པ། གཅན་གཟན་གི་འཇིགས་པ་ལ་སོགས་པ་དེང་སང་དང་ཁྱོན་ནས་མི་འདྲ་གི་ད། ཡིན་ན་ཡང་དཔལ་ནཱ་ལེནྡྲའི་དགོན་པ་དེའི་ནང་ནང་པ་སངས་རྒྱས་པའི་ཆོས་ཀྱི་མཚན་ཉིད་རིག་པའི་སློབ་སྦྱོང་གཏིང་ཟབ་པ་རྒྱ་ཆེ་བ་ངེས་པ་དོན་གྱི་པཎྜི་ཏ་མང་བ་བཞུགས་ནོའི་རྒྱུ་མཚན་དེར་བརྟེན་ནི། ས་ཐག་རིང་ནས་དེའི་ནང་སློབ་གཉེར་ཡེད་ནས་མང་སོང་ནི་རེད་ར། ད་དཔེ་བཞག་ན་ད་རྒྱ་ནག་ལྟ་བུ་ཟིག་ཁ་ཡིན་ན་རྒྱ་ནག་གི་སློབ་དཔོན་ཞན་ཙང་ལྟ་བུ། དེ་འཕྲོ་ད་ཡི་ཅིན་ལྟ་བུ། དེ་འཕྲོ་ད་ཁོ་རི་ཡ་དང་འཇར་མ་ཆི་ཟེར་ན་གོ་ཉི་ཧོང་ལ་སོགས་པ་ནས་ཡང་དཔལ་ནཱ་ལེནྡྲའི་ནང་སློབ་གཉེར་ར་འབྱོར་མྱོང་ཟིག། ང་ཆ་བོད་གི་ཡང་མཁས་པ་པཎྜི་ཏ་མང་ཟིག་དཔལ་ནཱ་ལེནྡྲའི་ནང་སློབ་གཉེར་ར་འབྱོར་མྱོང་ནི་རེད། ལྷག་པར་དུ་ད་དཔལ་ནཱ་ལེནྡྲ་དང་ཁད་ཉེ་བའི་ཟེར་དགོས་ནི་རེད། ད་འབྲི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ནང་རང་རེའི་རྒྱལ་བཙོན་སེང་གེ་ལ་སོགས་པ་དེའི་ནང་ཕེབས། ལོ་ཙཱ་བ་ཆི་ཟེར་ན་གོ་ནག་ཚོ་ལོ་ཙཱ་བ་དེའི་ནང་ཕེབས་དུས་ན། དེ་ན་བོད་ཀྱི་སྤྱི་ཁང་ཟེར་རྒྱུ་ཟིག་ཡོད་གི་གསུང་གོ་གི། ད་དེ་ལྟ་བུ་ཟིག་ག་མཚོན་ན་དམིགས་བསལ་གྱི་ཁམས་ཚན་ཟུར་བ་ཚིག་གི་འདུག་ནས་འདི་མོ་གི་སློབ་གཉེར་མང་ཕེབས་མྱོང་ཟིག། དེ་རེད་སོང་དུས་ད་གང་ལྟར་ན་འདི་མོ་གི་སློབ་གླིང་ཁེར་མ་ཟིག་གི་ནང་འཛམ་གླིང་གི་ས་ཕྱོགས་ག་ས་ག་ནས་མཁས་པ་འདི་མོ་མང་ཟིག་འགྱོ་དགོས་པའི་རྒྱུ་མཚན། དེའི་ནང་སོང་ཟིག་གི་རྒྱུ་ཆེན་པོ་ཟིག་བྱིན་གི་ཡོད་ནི་ད། དེའི་ནང་སོང་ན་དབང་ཆེན་པོ་ཟིག་ཐོབ་གི་ཡོད་པའི་རྒྱུ་མཚན་གི་རྩ་བ་ནས་མ་རེད་ར། ཤེས་རབ་དོན་དུ་གཉེར་མཁན་གྱི་སྐྱེས་བུ་འདི་དག་མཁོ་རྒྱུའི་ནོར་བུ་རིན་པོ་ཆེ་དེ་དེའི་ནང་ཡོད་པའི་རྒྱུ་མཚན་གི་ས་ཐག་རིང་ཐུང་ང་མ་ལྟོས་པ་དེར་ཡིན་ནི་སོང་ནི་རེད། དཔེ་དེ་བཞིན་དུ་སློབ་གྲྭ་ཆེན་པོ་ཟིག་ཡིན་ན་ཡང་འཇིག་རྟེན་པའི་སྤྱི་ཚོགས་མཚོན་ན་ཡང་གཅིག་པ་གཅིག་རྐྱང་རེད། དཔེར་ན་སློབ་གྲྭ་ཆེན་པོ་ཟིག་ག་ཆ་བཞག་ན་གི་ཅི་ཨ་མི་རི་ཀའི་ཧ་ཧྥུ་ཡིན་ན་འདྲ་གི། ད་ཡི་ལུང་ཡིན་ན་འདྲ་གི། འདི་དང་འདི་ལྟ་བུ་ད་དབྱིན་ཇི་གི་སློབ་གྲྭ་ཆེན་པོ་ཅན་ཆའོ་སློབ་ཆེན་ཡིན་ན་འདྲ་གི། འདི་ཆེན་པོ་ཡིན་ན་རྒྱ་མཚོའི་ཕ་རོལ་ར་ཡིན་ན་འགྲོ་ཐབས་ཡིན་ན་དཀའ་ལས་བརྒྱབ་ནས་སློབ་གྲྭ་ཆེན་པོ་འགྱོ་གི་ཡོད་པ་དེ། དེའི་ནང་ན་ཡོན་ཏན་དོན་དུ་གཉེར་མཁན་གྱི་སྐྱེ་བོ་རྣམས་ལ་ཉེ་བར་མཁོ་བའི་རིན་པོ་ཆེ་ཡོད་པའི་རྒྱུ་མཚན་གྱིས་རེད་མ་གཏོགས་གཞན་པ་རྒྱུ་མཚན་གང་གི་ཡང་མ་རེད་ར། དེ་རིགས་སོང་ན་ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་བསྡུས་པ་ཡང་ངང་གིས་འདུ་ཟེར་ནོ་དེ་འུ་ཅག་གི་ཚོགས་སྤྱི་གི་གོ་བ་སྟེང་ནས་བླངས་ན་དེ་ལྟ་བུ་ཟིག་རེད། དེ་དངོས་ཡོད་གནས་ཚུལ་ཟིག་རེད་ར། དེ་དངོས་ཡོད་གནས་ཚུལ་ཟིག་རེད། དེ་བཞིན་དུ་རྒྱལ་ཁབ་ཟིག་ཡིན་ན་དེ་དང་དེ་བཞིན་པ་ཡིན་ནི་རེད་ར། བྱང་ཁོ་རེ་ཡ་ཅན་པོ་ད་དཔེར་ན་ཨ་རི་གི་རྩིབ་ལྟ་བུ་ཟིག་ན་མོ་ཤི་ཁི་དང་ཁི་རིགས་གཉིས་ཀ་ཁྱིམ་མཚེས་ཡིན་ནི་རེད་ར། ཨ་རི་གི་མྱི་ཆ་ག་མོ་ཤི་ཁི་གི་ནང་འགྲོ་གོ་ནོ་ཟིག་ཕལ་ཆེར་སྲིད་ཀྱི་མ་རེད་ང་བལྟས་ན། མོ་ཤི་ཁི་གི་ནང་ནས་སུ་ར་བྲོས་ནམ་མཐའ་མཚམས་ནས་ཆེས་མི་སྲུང་རུང་འགོག་རྒྱུ་མི་ཆད་ན་ནང་འགྲོ་འོང་དགོས་རྒྱུ་གི་རྒྱུ་མཚན་ཆི་ཟིག་རེད། ལུང་བ་དང་ལུང་བ་གི་ནང་དེ་རིགས་ནང་འཛུལ་འོང་དགོས་རྒྱུ་ད་རྒྱུ་མཚན་ཡོད་ནི་རེད། དེ་ཡི་སོང་ཙི་གི་ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་བསྡུས་པ་ཡང་ངང་གིས་འདུ་ཟེར་གི་འདུག་རྒྱུ་བོ་དེ་ཚོགས་སྤྱིའི་ངོས་ནས་གོ་བ་བླངས་ན་དེ་ལྟ་བུ་ཟིག་རེད་ཟེར། དེ་རིགས་སོང་ཙི་གི་ད་ང་ཆ་ག་འདི་ལྟ་བུ་ཟིག་ན་གཙོ་བོ་དེ་རིང་གི་ཆ་གི་ཁ་བརྡ་ཡེ་ས་ལྟ་བུ་ཟིག་ན་རབ་བྱུང་བའི་སྡེ་དགོན་པ་ཟིག་རེད་ར། ད་དགོན་པ་ཟིག་ལྟ་བུ་ཟིག་ན་དགོན་པ་ཟིག་ག་ཆི་ཟིག་དགོས་གི། དགོན་པ་ཟིག་གི་ནང་ནས་ཕུན་སུམ་ཚོགས་པའི་ངོ་བོ་ཆི་ཟིག་རེད་ཟེར་ན། གཙོ་བོ་སངས་རྒྱས་ཀྱི་ཆོས་ཐོས་བསམ་སློབ་གཉེར་གི་རྒྱུན་ཟིག་ག་ཆི་ཐུབ་ཆུང་ཐུབ་ཟིག་ཡོད་རྒྱུ་ད། དེའི་ཐོས་བསམ་སློབ་གཉེར་བྱས་པ་ད་གང་ཟག་སྒེར་རེ་རེའི་མི་ཚེའི་ཉམས་ལེན་གི་ནང་དངོས་གནས་དྲང་གནས་གི་ད་ཧ་ལས་པ་གི་ཅིག་གི་དགྲ་བཅོམ་པ་དང་བྱང་ཆུབ་སེམས་དཔའི་རྟོགས་པ་མཐོན་པོ་འཇོག་མ་ཐུབ་ནའང་དེའི་གི་སློབ་སྦྱོང་དེ་བརྟེན་ནས་མྱི་དེ་ཡ་རབས་སྤྱོད་བཟང་ཟིག་ད་མྱི་དེ་སེམས་བཟང་བོ་ཟིག་ཡོང་རྒྱུ་གི་མི་ཚེའི་ཉམས་ལེན་ལྟ་བུ་ཟིག་གནས་རྒྱུ་ཧ་ལས་པའི་གལ་ཆེན་པོ་རེད་བསམ་གི། དེ་ལྟ་བུའི་དགོན་པ་ད་ཅིག་ལམ་ལུགས་དང་ཆབ་སྲིད་ཀྱི་ཐོག་ནས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་དགོན་པ་ཟིག་ཡིན་ན། དེ་གནས་སྐབས་ཙམ་གྱི་དགོན་པ་ཆེ་ཆུང་ཆི་ཟིག་ཡིན་ན་དེ་འབྱུང་འགྱུར་ར་དེ་མདུན་ལམ་ཧ་ཅང་གུ་ཡངས་པོ་ཡིན་རྒྱུ་རེད་བསམ་གི། ད་དགོན་པ་ཟིག་ལྟ་བུ་ཟིག་ན། ཁྱོད་དེའི་ནང་ན་གྲྭ་བ་ཆི་མོ་མང་ཁོར་ཡུག་ཆི་མོ་ཆེ་ན་ཡང་ཐོས་བསམ་སློབ་གཉེར་གྱི་ཁོར་ཡུག་ཡག་པ་མེད་ན་རང་གི་ནང་གི་མྱི་དེ་ཡང་རིམ་པས་རིམ་པས་ཇེ་ཉུང་བ་འགྱོ་རྒྱུའི་སྲིད་པ་ལ་སོགས་པ་དང་འབྱུང་འགྱུར་གྱི་སྤྱི་ཚོགས་ཀྱི་ནང་དེ་རིགས་འགྱོ་རྒྱུ་རེད་བསམ་གི། ད་མ་འོངས་པའི་སྤྱི་ཚོགས་ཀྱི་ནང་ན་ང་ཆ་གི་ཡིན་ད་མིན་གི་སྲོལ་རྒྱུན་གྱི་འདི་ངི་ལྷ་སྡེ་མི་སྡེ་རེད། འདིའི་ནང་གི་གྲྭ་བ་ངེད་ཀྱི་དགོན་པ་མ་གཏོགས་གཞན་ན་འགྱོ་ཆོག་མི་ཆོག་གི་སྐད་ཆ་ཅན་པོ་དེ་ཅན་པོའི་ལམ་ལུགས་དེ་རིམ་པས་རིམ་པས་ཇེ་ཆུང་ཇེ་ཆུང་ཡིན་པ་གཏན་འཁེལ་ཡིན་ནི་རེད་ར། དེ་རིགས་སོང་ཙི་གི་འགྲིམ་འགྲུལ་སྟབས་ཇེ་བདེ་ལོག་ཁོར་ཡུག་སྟབས་ཇེ་བདེ་ལོག་དུས་མ་འོངས་པ་ཟིག་ན་གྲྭ་བ་ཟིག་ན་སོ་སོ་གང་གི་ནང་སོང་ནས་བསྡད་ན་ཆོས་པ་ཡག་པ་ཟིག་ཡོང་གི། གང་གི་ནང་སོང་ནས་བསྡད་ན་ཆོས་གི་སྟེང་ནས་སློབ་སྦྱོང་ཡག་པ་ཟིག་ཐོབ་གི། དེ་ཕལ་ཆེར་འགྱོ་སྲིད་པ་རེད་བསམ་གི། དེ་རིགས་སོང་ན་གོ་སྐབས་དགོན་པ་ཟིག་ན་ཐམས་ཅད་ཀྱི་ལག་འདྲ་མཉམ་མིན་ནས་ཐོན་འདུག་ནི་རེད། སོ་སོ་སོ་སོའི་ཤུགས་རྒྱབ་ནས་སོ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 འི་ནང་ཐོས་བསམ་སློབ་གཉེར་གྱི་ཁོར་ཡུག་ཡག་པ་བཙུགས་ནི་དེ་ཡིན་ན། དྲི་ལྡན་མེ་ཏོག་རྒྱང་རིང་ཡང་། བུང་བ་སྤྲིན་གྱི་ཚོགས་བཞིན་འཁོར་ཟེར་རྒྱུའི་ཆོས་ཉིད་དེ་ལྟ་བུ་ཡོང་ནི་རེད། དེ་ནས་ད་འདི་གང་ཟག་སྒེར་བ་ཟིག་གི་ཐོག་དཔེ་སྦྱར་ན་ནི་འདིའི་གོ་དོན་དེ་ཡང་ཆི་མོ་ཟིག་རེད་ཟེར་ན། མྱི་ཟིག་གི་དངོས་གནས་དྲང་གནས་གི་སོ་སོའི་ངོ་ན་འཇོན་ཐང་ཟིག་ཡོད། སོ་སོའི་ངོ་ན་ཡོན་ཏན་ཡོད་ན། དེ་བདག་པོ་ཡོད་ནི་རེད་ཟེར་ནི་རེད། སོ་སོའི་ངོ་ན་ག་གེ་ཟིག་མེད་ནི་དེ་མེད་ན་ང་ཡོད་ཟེར་ཆི་མོ་གིར་གྱིས་ལབ་རྒྱབ་རུང་ད་དུ་དེའི་ངན་མཚང་ནི་འགྲོ་ཀུན་པོ་ཧ་གོ་ཆེ་རུང་དུ། རིམ་པས་རིམ་པས་དེ་བདག་པོ་མེད་པ་ཆགས་འགྱོ་ནི་རེད། ཁ་སང་དེ་རིང་གི་དུས་འདི་ཟིག་ན་གི་གཅིག་གི་དགོན་པ་ཟིག་ཡིན་ན་ཆོག་གི། འཇིག་རྟེན་པའི་སྤྱི་ཚོགས་ཟིག་ག་མཚོན་ན་ཆོག་གི། གང་དང་གང་ལྟ་ཡིན་ན་ཁོ་ཚོགས་པ་ཟིག་ཡིན་ན་འདྲ་གི། དེ་མོ་ཟིག་ཡར་རྒྱས་འགྱོ་དགོས་ན་མྱི་བརྟེན་ནས་ཡར་རྒྱས་འགྱོ་དགོས་ནི་ར། མྱིའི་རྣམ་དཔྱོད་དང་ཤེས་རབ་བརྟེན་ནས་ཡར་རྒྱས་འགྱོ་དགོས་ནི། དེ་རིགས་སོང་ཙི་གི་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་གྱི་འགྲན་རྩོད་དེ་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་གྱི་དཔལ་འབྱོར་དང་དམག་དོན་དེ་ཁེར་བོ་མ་རེད། རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་གྱི་འགྲན་རྩོད་དེ་རྒྱལ་ཁབ་རེ་རེ་གི་ནང་གི་མྱི་གི་སྤུས་ཚད། མྱི་གི་འབྱུང་སྤུས། མྱི་གི་ཡོན་ཏན་གི་ཚད། མྱི་གི་བསམ་བློ་གི་ཚད། བྱམས་བརྩེ་གི་རྟོགས་པ། མྱི་གི་འབྱུང་སྤུས་འདི་རྒྱལ་ཁབ་དང་རྒྱལ་ཁབ་ཀྱི་འགྲན་བསྡུར་རེད་ར། དེ་བཞིན་དུ་སློབ་གྲྭ་དང་སློབ་གྲྭ་གི་བར་གྱི་འགྲན་བསྡུར་རང་སློབ་གྲྭ་དང་སློབ་གྲྭ་གི་བར་གྱི་སློབ་གསོ་གི་སྤུས་ཚད་ཀྱི་འགྲན་བསྡུར་རེད། དེའི་སོང་དུས་གང་ན་ཡིན་ནམ་འཇོན་ཐང་ལྡན་པའི་མི་སྣ་དང་ཤེས་ལྡན་མི་སྣ་ཟེར་རྒྱུ་སུ་ཡིན་ན་ནོར་བུ་རིན་པོ་ཆེ་བརྩི་གི་ཡོད་ནི་རེད་ར། དེང་སང་འདྲ་ཟེར་ན། ཚོང་ལས་ཁེ་ལས་པ་བར་གྱི་ཡིན་ན་འུ་ཅག་རྒྱ་སྐད་ཀྱི་མིང་ཚིག་ཟིག་རིན་ཚད་ཅན་འགྲན་ཟེར་གྱི་བཟོ་ནི་རེད། འཇོན་ཐང་ཅན་གྱི་མྱི་འགྲན་རྩོད་ཡོད་རྒྱུ་དེ་རེད། འུ་ཅག་གི་ཚོགས་པ་འདིའི་ནང་འཆོལ་ཙམ་མི་འཇོན་ནི་མྱི་100ཐམ་པ་ཡོད་ན་ཧ་ད་སང་འཇོན་ཐང་ཅན་གྱི་མྱི་10ཐམ་པ་ཡོད་ན་འུ་ཅག་གི་ལས་ནོ་གྲུབ་འབྲས་འདྲ་ནི་མ་རེད། ད་ཧ་ད་སང་མགོ་ཤོར་འགྱོ་ནི་རེད། ད་ཆོས་ཉིད་རེད་ར། དེ་རིགས་སོང་ཙི་གི་མྱི་སོ་སོའི་ཐོག་ཡོན་ཏན་ཡོད་རྒྱུ་དང་སློབ་སྦྱོང་ཡོད་རྒྱུ་ཤིན་ཏུ་གལ་ཆེན་པོ་རེད། སོ་སོའི་ཐོག་སློབ་སྦྱོང་དང་ཡོན་ཏན་ཡོད་ན། དེ་བདག་པོ་ཡོད་ནི་རེད། སོ་སོ་མདུན་ལམ་ཡོད་ནི་རེད། སོ་སོའི་ཐོག་ག་གེ་ཟིག་མེད་ནི་རང་རྒྱུ་མེད་རྐྱེན་མེད་དམ་མྱི་ཟིག་གི་ཡར་ནང་ཁོ་འདུག་དགོས་ཟེར་ན་དེ་གནས་ལུགས་མི་མཐུན་པའི་སྐད་ཆ་རེད་ད་གསུང་གོ་གི། དེ་རིགས་སོང་ཙི་གི་ས་སྐྱ་པཎྜི་ཏ་གི་གསུང་འདི། ཚོགས་སྤྱི་དང་སྤྱིའི་ཆ་ནས་གི་བླང་བྱ་ད་ལྟ་གོང་ནས་ཞུས་ཟིན་པ་ལྟ་བུ་རེད། གང་ཟག་སྒེར་གྱི་ངོས་ནས་ཡིན་ན་དངོས་གནས་དྲང་གནས་གི་འུ་ཅག་ཆོས་འཇིག་རྟེན་གང་གི་ལམ་མ་འགྱོ་མཁན་ཡིན་ན་སོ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 འི་ངོས་ནས་རང་ཉིད་ལ་དགོས་ཡི་སྟེང་ནས་ཧྲ་ཐག་ཐག་བཟུང་ནོ། སོ་སོའི་མི་གཞི། སོ་སོའི་སྤུས་ཚད། སོ་སོའི་གཤིས་ཀ། སོ་སོའི་སེམས་ཁམས་གང་གི་ཐོག་ནས་ཡིན་ན་ཡག་པ་ཟིག་ཡོང་ན་དེའི་རང་བཞིན་དང་ཆི་ཟིག་དགོས་ནི་རེད་གོ། དགེ་མཚན་དེ་ད་རིམ་པས་རིམ་པས་ཧ་གོ་ན་དེ་བདག་པོ་རྒྱག་ནི་ཡོད་ནི་རེད་ད་གསུང་གོ་གི། ད་ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་བསྡུས་པ་ཡང་རང་ཉིད་འདུ་ཟེར་ནི་རེད། དེ་རེད། དེ་ནས་དོན་ཚན་གཉིས་པ་གི་དོན་དེ་མོ་ཟིག་རེད། མཁས་པ་ཡོན་ཏན་ཀུན་བསླབས་པ། མཐར་ཕྱིན་གཅིག་གིས་འཇིག་རྟེན་གསལ་ཟེར་ནི་རེད། བློ་ངན་བྱིས་པ་མང་ནའང་། རྒྱུ་སྐར་བཞིན་དུ་གསལ་མི་ནུས་ཟེར་ནི་རེད། ད་འདི་ཧ་ལས་པའི་གནད་དོན་ཆེན་པོ་ཟིག་རེད། འདི་གི་ཚིག་དེའི་ནང་དོན་དེ་ཆི་མོ་ཟིག་རེད་ཟེར་ན། ད་འུ་ཅག་གི་ད་རེས་འདི་ལེགས་བཤད་འདི་ཅན་པོའི་ནང་དོན་མང་ཆེ་བ་ལོ་ཆུང་བ་ཅིག་གིས་ད་མཉམ་པར་འཇོག་རྒྱུ་གལ་ཆེན་པོ་རེད་བསམ་འདུག་གི། ད་གཙོ་བོ་འདི་སློབ་སྦྱོང་གི་སྐོར་ཏག་ཏག་རེད་ར། དེའི་ཚིག་གི་ལོ་ཆུང་ཆུང་ཅིག་གིས་འདི་བསམ་བློ་གཏང་དགོས། སྤྱིར་བཏང་མཁས་པ་ཟེར་གི་འདུག་རྒྱུ་དེ་ཡོན་ཏན་ཆི་ཟིག་ག་ཡིན་ན་བསླབ་ནི་རེད་ཟེར། ཁོ་ཡོན་ཏན་ཆི་ཟིག་ག་ཡིན་ན་ སྤྲོ་ནི་རེད། དགའ་ནི་རེད། དུང་ནི་རེད། ཡོན་ཏན་ཆི་ཟིག་ཡིན་ན་ཁོས་བརྩི་འཇོག་ཡོད་པའི་ངང་ནས་ཁོ་བསླབ་ནི་རེད། རེད་དེ་ངེས་པ་དོན་གྱི་མཁས་པ་ཟིག་ཡིན་ན་མཐར་ཕྱིན་གཅིག་གི་འཇིག་རྟེན་གསར་རུ་ཟིག་ཟིག་གི། ད་འདི་ནས་ཁོང་རིག་གི་དཔེ་ཟིག་བཀོད་འདུག་ནི་རེད། བློ་ངན་ཤེས་ཡ་མང་ན་རྒྱུ་སྐར་བཞིན་དུ་གསར་མི་ནུས་ཟེར་ནི། ནམ་མཁའ་སྐར་ནུབ་མོ་གི་གཅིག་གི་འདི་རིགས་དུས་ཚིགས་སྐར་ཚོགས་གྲངས་མང་ཟིག་གི་ཁ་གང་འདུག་གི། ད་ས་གཞི་གི་རྩི་ཤིང་ནགས་ཚལ་ལ་སོགས་པ་སྣོད་བཅུད་ཐམས་ཅད་པོ་གསལ་བོ་ཡེ་མི་ཐུབ་ག་ཟེར། ཉིན་དཀར་འདི་རིགས་དུས་དུས་ཉི་མ་ཁུར་ཟིག་མེད་གི། ད་ས་གཞི་རྩི་ཤིང་ཐམས་ཅད་པོ་ད་འདི་རིགས་གསལ་ཐུབ་ག་ཟེར། དཔེ་དེ་དང་གཅིག་པ་རེད་ཟེར། འདྲ་མི་འདྲ་སྣ་ཁ་18་ཟིག་ཤེས་ཤེས་ནས་མཐར་ཕྱིན་པ་ཟིག་ཁུར་མ་ཟིག་མི་ཤེས་ནོ་དེ་ཕན་ཆེ་ཟིག་ཐོགས་ནི་མ་རེད་ཟེར། དེ་བལྟས་ན་རིག་པའི་སྡེ་ཚན་ཁུར་མ་ཟིག་གཏིང་ཟབ་པ་ཤེས་ཕྱིན་པ་ཟིག་ཤེས་སོང་ན་ཉི་མ་ལྟ་བུ་རེད། གསལ་བོ་ཡེ་ཐུབ་ནི་རེད་དག་སོང་ནི་རེད། འདིའི་གི་གཅིག་གིས་ད་དཔེར་ན་ཉེ་དུས་ལྟ་བུ་ཟིག་ན་སྐུ་མདུན་གི་རིགས་གཅིག་རྐང་འཛིན་གལ་ཆེན་པོ་རེད་ཟེར་གི་འདུག་རྒྱུ་བ་དང་འདི་ཆེན་པོ་ད་དགོངས་ཕྱོགས་གཅིག་ག་འབབ་གི་ཡོད་ནི་རེད་ར། རིགས་གཅིག་རྐང་འཛིན་གལ་ཆེན་པོ་རེད་ཟེར་གི་འདུག་རྒྱུ། ད་སྔ་བོད་གི་གི་གཅིག་གི་སྲོལ་རྒྱུན་གི་སློབ་གསོ་གི་ལམ་ལུགས་ཟེར་ན་འདྲ་གི། སྲོལ་རྒྱུན་གི་སློབ་སྦྱོང་གི་ནང་རིག་པའི་གནས་ཆ་ཚང་བ་ཁོང་དུ་ཆུད་དགོས་ཟེར་རྒྱུ་ལྟ་བ་ཙི་གེ་ཟིག་ཤུགས་ཆེན་པོ་རེད། ཆེ་ཟིག་མ་ཤེས་རུང་རིག་པའི་གནས་ཆ་ཚང་བ་ཤེས་ཟེར་ན། དེ་གི་ད་དཔེར་ན་ནུབ་ཕྱོགས་པ་ལྟ་བུ་ཟིག་ཁ་ཡིན་ན་རྨང་གཞི་གི་ཐོག་ནས་ཁོ་གང་གི་ཐོག་ནས་ཡིན་ན་རྨང་གཞི་ཡག་པ་ཟིག་འཇོག་ནི་རེད་མ་གཏོགས། དམིགས་བསལ་གི་བྱེ་བྲག་ཏུ་ཤེས་ཡོན་གཅིག་གི་ནང་ནས་དམིགས་བསལ་གཟེངས་སུ་ཐོན་པའི་གྲུབ་འབྲས་ཨེ་ལོན་ལྟ་རྒྱུ་དེ་དེ་ཆེད་ཀྱི་སློབ་སྦྱོང་ཡེད་སྟངས་ཀྱི་ཁྱད་ཆོས་ཟིག་རེད། ད་ཧ་ལས་པའི་ཁྱད་ཆོས་ཅན་ཟིག་རེད་ཟེར། ཤེས་བྱའི་རྒྱ་མཚོ་མཐའ་མེད་པ་ཡིན་དུས་ཆ་ཚང་བ་ཟིག་མྱི་ཟིག་གི་ཁོ་ཁོང་དུ་ཆུད་ཟེར་དུས་ཁུར་མ་ཟིག་གི་ཁོང་དུ་མི་ཆུད་ཆེད་ཀྱི་རྒྱུ་རྐྱེན་ན་བུད་འགྱོ་གི་ཟེར། དེ་བལྟས་ན་བྱེ་བྲག་གི་སོ་སོ་གང་ལ་མོས་པའི་ཤེས་ཡོན་གྱི་རིགས་གཅིག་བདམས་ནས་དེའི་ཐོག་ལ་ཤུགས་བརྒྱབ་ནས་འབད་པ་ཡིན་ན། ད་གྲུབ་འབྲས་ཤིག་ལོན་ནི་རེད་ད་ཟེར། དེ་དེ་གི་སྟེང་ནས་ད་སྦྱང་བྱའི་གནས་དེ་ཆེད་ལས་ཅན་ཡིན་ནོ། བྱེ་བྲག་ནས་བྱེ་བྲག་ཧ་ར་ཇུས་ཇུས་རིག་པ་འདི་འཛམ་གླིང་གི་སྟེང་ནས་གཙོ་རྒྱུག་ལྟ་བུ་ཟེར། དེ་གི་ད་སྐུ་མདུན་གི་འདྲི་ཟིན་ན་བོད་གི་ནང་ན་ད་དམིགས་བསལ་གི་ཆེད་ལས་གི་མཁས་པ་སྐྱེ་རྒྱུ་ཧ་ལས་པའི་གལ་ཆེན་པོ་རེད། རིགས་གཅིག་རྐང་འཛིན་སྐྱེ་རྒྱུ་ཧ་ལས་པའི་གལ་ཆེན་པོ་རེད་ཟེར་ནོ་འབོད་སྐུལ་མང་ཡེད་དགོས་ནི་རེད། དེ་འཇིག་རྟེན་པའི་སྤྱི་ཚོགས་གི་ནང་སློབ་གྲྭའི་ནང་དེ་རིགས་འབོད་སྐུལ་གནང་གི་ཡོད་ནི་རེད། དེ་བཞིན་དུ་དགོན་པའི་ནང་ནའང་གཅིག་པ་གཅིག་རྐྱང་རེད། འུ་ཅག་གི་དཔལ་ནཱ་ལེནྡྲའི་མཁས་པའི་སྲོལ་རྒྱུན་ལྟ་བུ་ཟིག་འདི་རེད་བལྟས་ན། ཕར་ཕྱིན་ན་དམིགས་བསལ་གྱི་འདི་མཁས་ནི་རེད། དབུ་མ་དམིགས་བསལ་གྱི་འདི་མཁས་ནི་རེད། ཚད་མ་དམིགས་བསལ་གྱི་འདི་མཁས་ནི་རེད་ཟེར་ནས་ཕལ་ཆེར་རིགས་གཅིག་རྐང་འཛིན་ཟེར་རྒྱུའི་ཐ་སྙད་དུ་ཡོད་ནི་མ་རེད། ད་དེ་དང་རིགས་མཚུངས་ཟིག་ཡོད་གི་ར། དཔེར་ན། དབུ་མའི། འུ་ཅག་གི་རྗེ་ཙོང་ཁ་པ་ཆེན་པོ་ལྟ་བུ་ཟིག་ན་དབུ་མའི་བརྩམས་ཆོས་ཟིག་རྩོམ་པའི་སྐབས་རྒྱ་གར་གྱི་མཁས་པའི་གསུང་དྲངས་ན། ད་མགོན་པོ་ཀླུ་སྒྲུབ། ཟླ་བ་གྲགས་པ། སངས་རྒྱས་བསྐྱངས། ལེགས་ལྡན་འབྱེད་ལ་སོགས་པའི་གསུང་བ་ཧ་ལས་པ་དམིགས་བསལ་གྱི་ཆ་འཇོག་ནི་རེད་ར། ད་ཁོང་ཚོ་དམིགས་བསལ་གྱི་དེའི་སྟེང་གི་མཁས་པ་རེད། ཕར་ཕྱིན་གྱི་སྐོར་ལྟ་བུ་ཟིག་ན་ད་འཕགས་པ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་ལྟ་བུ་དམིགས་བསལ་གྱི་ཆ་འཇོག་ནི་རེད་མ་གཏོགས། ཕར་ཕྱིན་གྱི་སྐབས་ཟླ་བ་གྲགས་པའི་གསུང་ཟིག་ན་ད་དམིགས་བསལ་གྱི་དེ་ཙམ་གྱི་དོ་སྣང་ཡིན་ནི་མ་རེད་ར། དེ་བཞིན་དུ་ཚད་མའི་སྐབས་ལྟ་བུ་ཟིག་ན་ཡང་། སློབ་དཔོན་ཕྱོགས་ཀྱི་གླང་པོ་དང་སློབ་དཔོན་ཆོས་ཀྱི་གྲགས་པ། སློབ་དཔོན་ཆོས་ཁྱུ་མཆོག་ལ་སོགས་པ་དམིགས་བསལ་གྱི་ད་ཆ་བཞག་རྒྱུ་མ་གཏོགས། དཔེར་ན་ད་སློབ་དཔོན་ཕྱོགས་ཀྱི་ཚད་མའི་སྐབས་སློབ་དཔོན་ཕྱོགས་ཀྱི་གླང་པོའི་གསུང་ཟིག་ཡོད་པ་ད་ཕར་ཕྱིན་གྱི་ཐད་ཀྱི་སློབ་དཔོན་ཕྱོགས་ཀྱི་གླང་པོའི་བརྒྱད་སྟོང་དོན་བསྡུས་ལྟ་བུ་ཟིག་ན་རྒྱུ་མཚན་འདྲ་ནི་མ་རེད། ཕར་ཕྱིན་གྱི་བརྩམས་ཆོས་ཀྱི་ལོ་རྒྱུས་ཀྱི་ནང་བརྒྱད་སྟོང་དོན་བསྡུས་དེ་ཙམ་གྱི་དམིགས་བསལ་གྱི་གོ་གནས་ཡོད་མཁན་ཟིག་མ་རེད་ར། ཡིན་ནའང་ཚད་མའི་གསུང་གི་ནང་སློབ་དཔོན་ཕྱོགས་ཀྱི་གླང་པོའི་ཚད་མ་ཀུན་ལས་བཏུས་པ་དང་དམིགས་པ་བརྟག་པ་ལ་སོགས་པ་དག་དངོས་གནས་དྲང་གནས་ཀྱི་ཚད་མ་རིག་པའི་ལོ་རྒྱུས་ཀྱི་སྟེང་གི་ད། ད་ཆི་ཟིག་དགོས་ནོ་ལོ་རྒྱུས་ཀྱི་ལམ་འབྱིན་མཁན་གྱི་དེ་འདྲའི་གི་བསྟན་བཅོས་རྩ་ཆེན་པོ་རེད། དེ་རེད་སོང་དུས། ད་སློབ་དཔོན་ཕྱོགས་ཀྱི་གླང་པོ་ལྟ་བུ་ཟིག་ན་ཁོང་། ཕ་རོལ་ཏུ་ཕྱིན་པའི་སྡེ་སྣོད་ད་དེ་ཐམས་ཅད་ཀྱི་སྟེང་ནས་རྨང་གཞིའི་ཡོན་ཏན་གྱི་སྟེང་ནས་ད་ཕུན་སུམ་ཚོགས་པ་ཡིན་པ་བཤད་མི་དགོས་པ་རེད། རེད་དེ་ཁོང་དམིགས་བསལ་དུ་ཁྱད་ཆོས་གང་གི་ནང་ཡོད་ནི་རེད་ཟེར་ན་ཚད་མ་རིག་པ་གི་ནང་ཡོད་ནི་རེད། དེ་བཞིན་དུ་འཕགས་སེང་གཉིས་ཀ་ལྟ་བུ་ཟིག་ན་དམིགས་བསལ་གྱི་ཁྱད་ཆོས་ཕར་ཕྱིན་གྱི་ནང་ཡོད་གི་ར། དེ་དང་དེ་ལྟ་བས་ན་དཔལ་ནཱ་ལེནྡྲའི་མཁས་པ་འདི་རིགས་ལྟ་ན་དམིགས་བསལ་གྱི་རིགས་གཅིག་གམ་མཁས་ནས་ཁྱད་ཆོས། རིགས་གཅིག་རྐང་འཛིན་ཟེར་ནི་གི་ཐ་སྙད་ད་དེའི་དེ་ཐ་སྙད་མེད་གི་ད། འོན་ཀྱང་དོན་ཐོག་གི་ཐོག་ནས་དེ་རིགས་དུས་ཚིགས་ཀྱི་དཔལ་ནཱ་ལེནྡྲའི་དགོན་པའི་ནང་ན་རིགས་གཅིག་རྐང་འཛིན་ཡིན་ནི་བྱེ་བྲག་ཏུ་གཅིག་གི་ཐོག་མཁས་པ་ཆི་ཟིག་དགོས་ནི་རེད་གོ། དམིགས་བསལ་གྱི་མཁས་རྒྱུའི་ཁྱད་ཆོས་དེ་ཡོད་གི་བསམ་འདུག་གི། དེ་རིང་སོང་དུས་ང་ཅག་གི་དགོན་པའི་ནང་ན་ཡང་རྩ་བའི་ཆ་ནས་གྲྭ་བ་ཟིག་གི་གཞུང་ཆེན་པོ་ཏི་ལྔ་གི་གོ་བ་རགས་རིམ་ཟིག་ཆགས་རྒྱུ་ཧ་ལས་པའི་གལ་ཆེན་པོ་རེད། སློབ་སྦྱོང་བ་ཟིག་ག་མཚོན་ན་ད། ད་རུང་དམིགས་བསལ་གྱི་སོ་སོའི་བསླབ་པར་བྱ་ཡི་གནས་གཅིག་གི་ཐོག་བྱེ་བྲག་གི་ཁྱད་ཆོས་ཐོན་ན་ཧ་ལས་པའི་ཁྱད་ཆོས་ཡོད་རྒྱུ་རེད་བསམ་འདུག། ད་སྤྱིའི་ཆ་ནས་དགོན་པའི་སློབ་གསོ་ཡིན་ན་དེ་མོ་ཟིག་རེད། དེ་བཞིན་དུ་ང་ཅག་གི་གྲྭ་བ་ཟིག་ན་སོ་སོའི་ཅིག་ཆི་ཟིག་དགོས་ནི་རེད་གོ། ནང་ཆོས་ཀྱི་ཐད་ནས་དངོས་གནས་དྲང་གནས་ཀྱི་གཏིང་ཕྱིན་པའི་གི་ཡོན་ཏན་ཟིག་ཆགས་ན། གཏིང་ཕྱིན་པའི་ཤེས་རབ་ཟིག་ཆགས་ན། ད་དེ་ཁོས་འཇིག་རྟེན་གསལ་བར་བྱེད་ཐུབ་ནི་རེད་ར། དེ་བཞིན་དུ་ཤེས་ཡོན་གཞན་ཟིག་གི་ནང་ནས་དཔེར་ན་ཁོ་རྩོམ་རིག་ལྟ་བུ་ཟིག་ན་འཇིག་རྟེན་པ་ཟིག་ག་མཚོན་ན་རྩོམ་རིག་གི་ནང་ནས་ཁྱད་དུ་འཕགས་པའི་གི་ད་གྲུབ་འབྲས་ཅན། དཔེར་ན་ཐོར་སི་ཏེ་ལྟ་བུ་ཡིན་ན་འདྲ་གི། ཡང་ན། གི་དེ་ལྟ་བུ་འདི་མོ་ཟིག་ཁ་ཡིན་ན་ཁོ་དེའི་ཐད་ནས་འཛམ་གླིང་གི་སྟེང་གི་ཉི་མ་རེ་རེ་རེད་ར། མྱི་ཟིག་གི་ཁོ་ཡོད་ཚད་པོ་ཤེས་དགོས། གན་གི་དེ་ཤེས་དགོས། འདི་ཤེས་དགོས། འདི་ཤེས་དགོས། ཐམས་ཅད་པོ་ཤེས་དགོས་ཟེར་ནས་འཐམ་ཚུལ་འདི་སློབ་སྦྱོང་བྱེད་ཐབས་དགའ་ཟིག་མ་རེད་ཟེར་ནི་རེད། དེ་མཚན་མོ་སྐར་མ་མང་ན་ས་གཞི་གསལ་མི་ནུས་པའི་སྐྱོན་ལྟ་བུ་ཟིག་འབྱུང་རྒྱུ་རེད་དག་གསུངས་སོ། དཔེར་ན་འུ་ཅག་གིས་ད་ལོ་རྒྱ་གར་ནས་ཆི་ཟིག་ཉན་གོ། བློ་གསལ་གླིང་རེད། གཅིག་གི་གྲྭ་ཚང་གི་ནང་ནས་ནུབ་ཕྱོགས་ཀྱི་ཚན་རིག་པ་མང་ང་ཟིག་དང་བོད་ཀྱི་ནང་པའི་དགེ་འདུན་པ་མང་ང་ཟིག་གི་ཚན་རིག་གི་སྟེང་ནས་བགྲོ་གླེང་ཡོད་གི་ར། དེའི་བགྲོ་གླེང་གི་སྐབས་སྐུ་མདུན་གྱི་གསུང་དུམ་བུ་ཟིག་ཡོད་གི། དེ་གསུང་དུམ་བུ་དེའི་ནང་ཆི་ཟིག་གསུང་གི་ཡོད་གི་ཟེར་ན། ཁོང་གིས་ནུབ་ཕྱོགས་ཀྱི་མཁས་པ་འདི་དག་ཐམས་ཅད་དང་བགྲོ་གླེང་ཡིན་ན་དངོས་པོའི་གནས་ལུགས་དང་ཤེས་བྱའི་དེ་ཉིད་རྩད་གཅོད་པའི་གོ་རིམ་གྱི་ནང་ན། ཁོང་སེམས་ནང་སྤོབས་པ་ཡོང་གི། སྤོབས་པ་ཡོང་ན་ཁོང་གི་སྤོབས་པ་འདི་དང་འདི་ཐམས་ཅད་དང་ཁོང་གི་འདི་རིགས་ཁ་བརྡ་ཡིན་ན་འདི་ཆ་ག་ཧ་ར་སྤྲོ་བ་བཞིན་ཐམས་ཅད་ཀྱི་རིག་པ་འདི་གང་ནས་ཡོང་ནི་ཡིན་ཟེར་ན། ཁོང་གི་ཚན་རིག་སྦྱངས་ནས་ཡོང་ནི་མ་རེད་གསུང་གི། གང་རེད་ཟེར་ན་ནང་པ་སངས་རྒྱས་པའི་ཆོས་ཀྱི་དབུ་ཚད་ཀྱི་རིག་པའི་ནང་ནས་ཡོང་ནི་ཡིན་ད་གསུང་གི་རེད། ད་ཐམས་ཅད་པོ་གི་ཅིག་བསམ་བློ་ཞིབ་མོ་ཟིག་བཏང་དགོས། ཤེས་བྱའི་སྡེ་ཚན་གཅིག་གི་ནང་དངོས་གནས་དྲང་གནས་ཀྱི་དམིགས་བསལ་གྱི་གཏིང་ཕྱིན་པ་ཟིག་ཤེས་དུས་ཆི་ཟིག་ཡིན་ན་ཁོའི་ཤེས་རབ་དེ་ཧ་གི་རང་བཞིན་གྱིས་གྲོལ་སོང་ཡོད། དེའི་སོང་ཙི་གི་གང་དང་གང་ཡིན་ན་ཤེས་བྱའི་ཁྱབ་ཁོངས་གང་དང་གང་ཡིན་ན་བྱེ་བྲག་གི་ནང་ནས་དཔེ་བཞག་ན། འཇར་མན་གྱི་རྩོམ་རིག་པ་ཟིག་ག་གི་དེ་ཟེར་གྱི་བཟོ་ནི་རེད་ར། དེའི་སྒྲུང་གཏམ་ཟིག་ག་སྒྲུང་ཟིག་ག་ཧྥུ་སི་ཐི་ཟེར་ནས་སྒྲུང་ཟིག་བྲིས་ཡོད་ནི་རེད། དེའི་སྒྲུང་དེ་སྤྱིར་བཏང་གི་རྩོམ་རིག་གི་རིན་ཐང་གི་ཆ་ནས་བཤད་མ་དགོས་པ་རེད་དེ། སྒྲུང་དེའི་ནང་གི་ད་མྱི་ཚེ་འདི་གི་སྐྱོ་གར་གི་རང་བཞིན་མཚོན་ནི་ད་སྒྲུང་དེ་དེ་རེད་སོང་དུས། སྒྲུང་དེ་གི་མཚན་ཉིད་རིག་པའི་བསམ་བློ་དེ་སྐབས་དེ་དུས་གི་ཁོང་དང་དུས་མཉམ་པའི་ནུབ་ཕྱོགས་གི་མཚན་ཉིད་རིག་པ་རྐྱང་ཡིན་མཁས་པ་ཆ་ག་དང་བསྡུར་ན་ད་རུང་འདི་གི་ཧྥུ་སི་ཐི་གི་བསམ་བློ་གི་འདི་འདྲ་རྟོགས་པ་ནི་ཡར་མཐོ་གི་ཟེར་བ་རེད། དེ་ཡིན་ན་ཧྥུ་སི་ཐི་ཁོ་མཚན་ཉིད་རིག་པ་ཞིབ་འཇུག་གི་ཡོང་ནི་ཟིག་མ་རེད། ད་ཁོ་རྩོམ་རིག་གི་ནང་ནས་དངོས་གནས་དྲང་གནས་གི་དཔྱིས་ཕྱིན་པ་དེའི་ནང་ནས་ཁྱད་དུ་འཕགས་པའི་གྲུབ་འབྲས་ཐོན་དུས་མྱི་ཟིག་གི་ཤེས་རབ་ཀྱི་རྟོགས་པ་ཟེར་གྱི་ད་དེ་མོ་ཟིག་ག་ཐོན་གྱི་རུང་གི་ཟེར་ནི་རེད། ད་གི་ཡིན་དང་མིན་གི་སོ་སོའི་སྦྱང་བྱ་རེ་རེའི་ནང་ནས་གཏིང་ཕྱིན་པ་སྦྱང་རྒྱུ་ཧ་ལས་པ་གལ་ཆེན་པོ་རེད་བསམ་གི། གཏིང་ཕྱིན་པ་སྦྱངས་ན་མྱི་གཉིས་ཀྱི་དཔེ་ཆ་འདི་ཁུར་མོ། ཡང་ན་མྱི་10་ཐམ་པའི་དཔེ་ཆ་འདི་ཁུར་བོ་འདི་རིགས་བལྟས་རུང་ནང་ནས་གོ་རྒྱུ་འདྲ་ནི་མ་རེད། སྔུན་སོ་ཤར་དོ་གི་ཡི་གེ་གི་གཟུགས་ཀྱི་འདུ་བྱེད་གཅིག་པ་རེད། ད་ནང་ནས་ཧར་ནང་ནས་རིག་གོ་ནས་ཤེས་རབ་འདྲ་ནི་མ་རེད། ད་གི་མྱི་གི་སློབ་སྦྱོང་ཟེར་རྒྱུ་དག་གཏིང་ཟབ་གི་ཟབ་གི་གཞུང་གི་ནང་གོ་རྒྱུ་ཡོད་ནི་རེད་ཟེར་ནས། དཔེར་ན་དགེ་འདུན་ཆོས་འཕེལ་གི་དག་གསུང་བ་ནི་རེད། གན་གི་གཏམ་རྒྱུད་གསེར་ཐང་གི་ནང་ན། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གི་སྐབས་དེང་སང་གི་འདི་སྐུད་མེད་གི་ཁ་པར་འདི་དར་ཡོད་རྒྱུ་མ་རེད། ད་སྐུད་ཡོད་གི་འདི་ཁ་པར་འདི་དར་ད་ནི་རེད། རྒྱ་གར་ནས་འདི་རིགས་ཁ་པར་བརྒྱབ་ན་རྒྱ་ནག་ལྟ་བུ་ད་འདི་མི་ལེ་བ་ཁྲི་སྟོང་བར་གློག་གི་རྦ་རླབས་གཅིག་གི་འདི་རིགས་སྐད་ཆ་ཧ་ར་འདི་རིགས་མཐུན་ཐུབ་འཇོག་གི་ཟེར་ནི་རེད། ཚད་མ་རྣམ་འགྲེལ་གི་ནང་སློབ་དཔོན་ཆོས་ཀྱི་གྲགས་པ་ལ་སོགས་པའི་འདུ་བྱེད་ཀྱི་ཆོས་ཐམས་ཅད་པོ་སྐད་ཅིག་སྐད་ཅིག་ག་འགྱུར་བ་འགྲོ་གི་ཡོད་པ། འགྱུར་ལྡོག་གི་རང་བཞིན་དུ་གནས་བསྡད་ཡོད་པ། ད་ད་ལྟ་འདི་རིགས་གློག་གི་རྦ་རླབས་གཅིག་གི་ཧར་སྣེ་ནས་སྐད་ཆ་མཐུན་ཐུབ་པ་འདི་གཉིས་ཀ་རིགས་ལམ་གྱི་གནད་འགག་མཛུབ་མོ་གཅིག་གིས་གནོན་ནུས་པ་རེད། འོན་ཀྱང་རྩལ་འདོན་ས་བོ་མི་འདྲ་རེད་བ་དག་གསུངས་པ་རེད། དེ་རེད་སོང་ན། དགེ་འདུན་ཆོས་འཕེལ་ལྟ་བུ་ཟིག་ན་ཁོང་གི་དེའི་གློག་གི་རྦ་རླབས་འདི་མོའི་ཐག་རིང་ཟིག་ག་མཐུད་ཐུབ་པའི་རང་བཞིན་དང་མཐོང་མ་ཐག་ཏུ་རྣམ་འགྲེལ་གྱི་ནང་གི་རིགས་པ་དང་གཉིས་ཀ་སྣ་གཅིག་ཏུ་ཡོད་པ་མཐོང་གི་ཡོད་ནི་རེད་ར། དེ་མྱི་ཟིག་གི་ཤེས་རབ་ཟེར་རྒྱུ་ཚད་ངེས་ཅན་ཟིག་ག་ཐོན་སོང་དུས་ཤེས་བྱ་ཆི་ཟིག་གི་ཐོག་ག་བལྟས་ན་དེ་མོ་ཟིག་ཡིན་ནི་རེད། ཡིན་ནའང་རྩལ་འདོན་ས་མི་འདྲ་གི་བ་ཟིག་ན། རྩལ་འདོན་ས་ཆི་ཟིག་གིས་མི་འདྲ་ནི་རེད་ཟེར་ན། གློག་གི་རྦ་རླབས་རེ་རེ་འདི་རིགས་ནི་དཔེར་ན་གི་ཅིག་འདི་ནས་སྐད་ཅིག་མ་གཅིག་ག་ཁ་པར་བརྒྱབ་ན་ཨ་མི་རི་ཀ་གོ་འཇོ་ཐུབ་རྒྱུ་གི་ཚན་རིག་གི་ལག་རྩལ་འདི་བཟོ་ཐུབ་རྒྱུ་བོ་དེ་དངོས་པོའི་གནས་ལུགས་ལ་བརྟེན་ནས་བཟོས་ནི་རེད་ར། རྡུལ་གི་རང་བཞིན་དང་ཆོས་ཉིད་དང་འདི་བཟོ་ཐུབ་པའི་ནུས་པ་ཡོད་ནི་བཟོས་ནི་རེད་མ་གཏོགས་དངོས་པོའི་གནས་ལུགས་དང་འགལ་བ་ཟིག་བཟོ་ཐུབ་ནི་མ་རེད། དེ་དངོས་པོའི་གནས་ལུགས་ཀྱི་ཐོག་ཁོ་དེ་ལྟ་བུའི་གི་འགྱུར་ལྡོག་སྣ་ཚོགས་བྱུང་ས་གི་ཆོས་ཉིད་ཀྱི་རང་བཞིན་ཟིག་གི་ནང་ནས་འདི་ཐམས་ཅད་པོ་བཟོས་ནས་ཡོང་ནི་རེད། དེ་བཞིན་དུ་དཔལ་ཆོས་ཀྱི་གྲགས་པས་ཡང་ཤེས་བྱ་དང་འདུ་བྱེད་ཐམས་ཅད་པོའི་རང་བཞིན་དུ་སྐད་ཅིག་ཉིད་ལ་མི་སྡོད་པ་འགྱུར་བའི་ངང་ཚུལ་དུ་འགྱུར་གི་ཡོད་གི་ཟེར་རྒྱུ་འདི་གི་ཆོས་ཉིད་འདི་དང་འདི་བཟོ་ས་གི་རྟགས་ཀྱི་ཆོས་ཉིད་འདྲ་གི་གསུངས་ནི་རེད། འོན་ཀྱང་རྩལ་འདོན་ས་བོ་གཅིག་གི་ཆི་ཟིག་རེད་ཟེར་ན་ཆོས་ཕྱོགས་ཀྱི་ཐོག་ག་སར་རྩལ་བཏོན་ནས་ཡོང་ནི་རེད། དེ་ཡིན་དུས་ང་ཚོའི་མྱི་ཚེའི་གནས་ལུགས་ལོངས་སྤྱོད་ཐམས་ཅད་པོ་དེ་ལྟ་བུའི་འགྱུར་ལྡོག་གི་ངང་འགྱུར་གི་ཡོད་དུས། ད་ང་ཚོའི་སེམས་ཀྱི་ཆགས་སྲེད་ཀྱི་ཉོན་མོངས་མང་ང་ཟིག་ཏུ་འདི་ལྟ་བུའི་ཆོས་ཉིད་ཧ་མ་གོ་བ་རྟག་འཛིན་གྱི་དབང་གིས་ཡོང་དུས། འདིའི་ཆོས་ཉིད་དུ་རྟག་འཛིན་ལྡོག་པའི་རྐྱེན་ན་སོང་ནི་ད། མི་ཚེ་འདི་གོ་སྐབས་དམ་འཛིན་ཡིན། དུས་ཚོད་དམ་འཛིན་ཡིན། ཆོས་སྒྲུབ་བྱེད་ཀྱི་ཧ་ར་ཆི་ཟིག་དགོས་ནི་རེད་གོ། ལྟ་བ་འཁྱེར་དགོས་ནི་རྐྱེན་གྱི་ཐོག་དེ་ཡི་སར་དོན་ནི་དེ་ས་སོང་ནི་རེད་མ་གཏོགས། ཡིན་ནའང་རྟག་ག་ན་ཧ་གོ་དོ་རྒྱུ་གཞི་རྩའི་གནས་ལུགས་གཅིག་རེད་གསུངས། དེ་རེད་སོང་ན་དགེ་འདུན་ཆོས་འཕེལ་གྱི་ཚད་མ་རྣམ་འགྲེལ་གྱི་ནང་ནས་ཡིན་ན་དེ་ལྟ་བུའི་གནས་ལུགས་ཐམས་ཅད་པོ་ཕྱོགས་གཅིག་ཏུ་རིག་ཐུབ་ན། ཁྱེད་རྣམ་པས་ཡང་དེ་རིགས་སློབ་སྦྱོང་ཡིན་ན་དེའི་ནང་ནས་དེ་རིགས་ཡིན་ན་རིག་ན་ཆོག་ནི་རེད་ཟེར་ན། དེ་རེད་སོང་ན་ཤེས་བྱ་ཟེར་རྒྱུ་དེ་ཕུ་ཐག་ཆོད་པ་ཟིག་སྦྱང་རྒྱུ་གལ་ཆེན་པོ་རེད་མ་གཏོགས། གཞུང་གཅིག་གི་ནང་ནས་རྟགས་གསལ་མཁྲེགས་པོ་ཟིག་བཏང་ཤེས་ནི་དང་ཁས་ལེན་མཁྲེགས་པོ་ཟིག་འཛིན་ཤེས་ནི་ཙམ་གྱིས་གཞུང་དེ་གི་ཕུ་ཐག་ཆོད་དོན་ནི་མ། དེ་ཙམ་གྱིས་ཆོག་པར་རློམ་ནས་དེ་ནས་དམ་བཅའ་ཟིག་བཏང་ནི་ཅིག་རབ་འབྱམས་པ་ཡིན་ན་གང་རུང་ཟིག་གི་མཚན་ཟིག་ལག་དུས་བླངས་ཚར་ཕྱིན། ད་ཡོན་ཏན་ཟེར་རྒྱུ་མཐའ་རྫོགས་ནི་ཡིན་ཟེར་ན་དངོས་གནས་དྲང་གནས་ནོར་འཁྲུལ་རེད་ད་གསུང་གོ། ད་གི་མཐར་ཕྱིན་པ་ཟིག་ཤིན་ཏུ་གལ་ཆེན་པོ་རེད་ཟེར། ད་འདི་ནང་ནས་ད་གསུང་གོ། མཁས་པ་ཡོན་ཏན་ཀུན་བསླབས་པ། མཐར་ཕྱིན་གཅིག་གིས་འཇིག་རྟེན་གསལ། བློ་ངན་ཤེས་པ་མང་ནའང་། རྒྱུ་སྐར་བཞིན་དུ་གསལ་མི་ནུས་ཟེར་རྒྱུ། ད་བྱེ་བྲག་ཏུ་ཅིག་གུང་ཐང་བསྟན་པའི་སྒྲོན་མེའི་སྒྲུབ་པ་མཐར་སོན་ཅིག་འདོད་ན་འདུན་མ་སྣ་གཅིག་ལ་གཏོད་ཅིག་ཟེར་ནི་རེད། ད་ཅན་པོ་དང་འདི་ཐམས་ཅད་པོ་ལྟ་བ་གཅིག་རེད། ཆོས་གི་སྟེང་ནས་ཉམས་ལེན་ཡིན་ནི་ད་སྒྲུབ་པ་མཐར་སོན་པ་ཟིག་འདོད་ན་འདུན་མ་སྣ་ཁེར་མ་ཟིག་ག་གཏོད་ད་སྒྲུབ་པ་མཐར་ཕྱིན་པ་ཟིག་ཡོང་རྒྱུ་རེད། དེ་བཞིན་དུ་སློབ་སྦྱོང་ཡིན་ནའང་སློབ་སྦྱོང་བྱེ་བྲག་པ་གཅིག་གི་སྟེང་མི་ཚེ་གཏུམ་ནི་དེ་མོ་ཡིན་ན་ད་གཞན་དང་མི་མཚུངས་པ་ཟིག་ཡོང་སྲིད་ཟེར་ནི་རེད། དེས་ན་ད་ཁྱེད་རྣམ་པ་ཡིན་ན་མང་ཆེ་བ་དགེ་འདུན་པ་ཤ་སྟག་རེད། སོ་སོའི་ནང་པའི་ཆོས་སློབ་སྦྱོང་ཟིག་དཔྱིས་ཕྱིན་པ་གཏིང་ཕྱིན་པ་ཟིག་གི་ཧ་ལས་གལ་ཆེན་པོ་རེད། འཇིག་རྟེན་པ་ཟིག་ཡིན་ན་སོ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 ་གི་ཤེས་རིག་རྣམ་གྲངས་མཐའ་ཡས་པའི་ནང་ནས་རང་གི་ཆེད་ལས་གང་དགའ་ན་དགའ་ས་བོ་དེ་མཐར་ཕྱིན་པ་ཟིག་མཚམས་མི་ཆད་ད་འགྱོ་རྒྱུ་གལ་ཆེན་པོ་རེད་ད་གསུང་གོ། དེ་ནས་མཁས་པ་ཡོན་ཏན་དཔག་མེད་ཀྱང་། གཞན་གྱི་ཡོན་ཏན་ཆུང་ངུའང་ལེན་ཟེར། དེ་ལྟར་རྒྱུན་དུ་སྤྱད་པ་ཡིས། མྱུར་དུ་ཐམས་ཅད་མཁྱེན་པར་འགྲོ་ཟེར་རེད། ད་འདི་ཁ་སང་གི་ཅིག་གི་བཤད་རྒྱུ་བ་ད་ཕལ་ཆེར་གོ་བ་གཅིག་རེད། རྒྱ་མཚོ་ཆེན་པོ་ཆུ་ཡི་གཏེར་རི་ཅན་པོ་ད། གོ་བ་གཅིག་རེད་ར། ད་གོ་བ་གཅིག་ཕལ་ཆེར་རེད། ད་ཡིན་ནའང་ད་གསུང་ཚུལ་གི་ཁྱད་ཆོས་ཙིག་གེ་ཟིག་མི་འདྲ་གི། ད་ཆི་ཟིག་རེད་ཟེར་ན་ཁོང་གི་ཡིན་ད་མིན་གི། མཁས་པ་ཟེར་གི་འདུག་རྒྱུ་དེ་ད་སེམས་ནང་གཞན་པ་བརྩི།